འོ་ད་དེའི་མི་དེ་ལ་ད་ག་ཡི་ཡ། ག་རེ་ཟེར་གི་ཕྲེང་དང་ར་བ་རས་པའི་གི་ར་བ་གི་ནང་ལོགས་ལ་བསྡད་ཡོད་མ་རེད། ད་ཁོ་ལྕགས་རི་ཕྱི་ལོགས་མཆོང་ཚར་རྒྱུ་རེད། ད་དེ་མི་དེ་ཁོ་རའི་ཅི་འདོད་རེད་མ་གཏོགས་ཅིག་དེ་ལ་ཟེར་ས་བཤད་ས་དང་ཡིན་ས་མིན་ས་བསྟན་ས་གནད་འགག་ལ་བསྡད་ཡོད་མ་རེད། དེ་ནི་འོ་ད་དེ་ཁྲམ་པ་རེད། ཁ་ཡི་ལྷུང་བཟེད་ཟེར་རྒྱུ་དེ་བཟུང་ས་སྐྱོང་ས་གང་ཡང་མེད་མཁན་འོ་དེ་ལྟ་བུ་ཕྱིན་གྱི་རེད་བསམ། དེ་ནས་ལོངས་སྤྱོད་སུ་རྒྱས་པར་འགྱུར་བ་ཡིན་ནས་བསམ་སྟེ། འོ་ད་དེ་འདྲའི་ཅན་གྱི་ཕན་འདོད་འདྲ་བོ་རང་གི་བྱ་འདོད་འདྲ་ཅན་གྱི་ན་ད་བདེ་གཤེགས་ཅན་གྱི་སྨོན་ལམ་འདི་ལྟ་བུ་ཅན་དུས་ནམ་རྒྱུན་འདོན་ཉམས་བཞེས་བྱེད། དེ་ཆོས་ཀྱི་སྣང་བ་མཐའ་ཡས་གཙོ་འཁོར་གསུམ་པོ་གཙོ་བྱས་པ་འདི་དག་ཐམས་ཅད་ཡི་དམ་རྒྱབ་རྟེན་དུས་ནམ་དུ་བྱེད། གསོལ་བའང་དེ་ལ་གཏད། རེ་བའང་དེ་ལ་རྒྱག་བསྔོ་བ་སྨོན་ལམ་དེའི་སྟེང་དུ་བྱེད་ཐུབ་ན། དེ་རང་གི་རང་ལ་ཁ་ལག་ལྡན་ནས་འཇོག་རྒྱུ་ཡོད་ཤ་ཤ་འདྲ་བོ་ཅིག་འོ་ད་དེ་འདྲ་རེད་བསམ། དེ་བདེ་བ་ནས་བདེ་བ། ཚེ་སྟོད་ལས་ཚེ་སྨད་སྐྱིད་པ། ཚེ་སྨད་ལས་ཤི་ཁ་སྐྱིད་པ། ཤི་བ་ལས་དང་ཕྱི་མ་ལ་སྐྱིད་པ་ལ་སོགས་པ་དེ་ནི་བདེ་བ་ནས་བདེ་བའི་ལམ་དུ་འགྲོ་རྒྱུ་ཡོད་པ་ཅིག་དེ་སོགས་འབྱུང་གི་རེད་བསམ། འོད་དཔག་མེད་དང་ཚེ་དཔག་མེད་ཅེས་བྱ་བ་ནི་དོན་ལ་ལྷ་གཅིག་ཡིན་པའི་ཕྱིར་ན་ཚེ་དཔག་མེད་ལ་འགྲེལ་པ་དགག་ཚད་ཀྱིས་ནི་བསོད་ནམས་ཀྱི་ཕུང་པོ་ནམ་མཁའི་མཐའ་དང་མཉམ་སྟེ་དེ་བརྗོད་ཀྱིས་མི་ལང་པའོ་གསུངས། ད་འོད་དཔག་མེད་དང་ཚེ་དཔག་མེད་ཟེར་རྒྱུ་ཅན་དེ་ད་ག་རེ་ག་རེ་འོད་དཔག་མེད་ལ་ཀྱི་ལོངས་སྐུ་གི་རྒྱན་ཆས་སྤྲས་འགྲོ་དུས་ནས་ཚེ་དཔག་མེད་རེད་ཚར་རེད། ཚེ་སྤྲུལ་སྐུ་གི་རྒྱན་ཆས་སྤྲས་འགྲོ་དུས་ནས་དེ་ནི་འོད་དཔག་མེད་ཟེར་བ་ཅིག་རེད་མ་གཏོགས་ད་ཁོ་གཉིས་གཅིག་པ་རེད་བ། ཚེ་དཔག་མེད་ཚེ་དཔག་མེད་ཟེར་བ་ཅིག་དེ་མདོར་ན་འོད་དཔག་མེད་ཁོ་རང་ཚེ་དཔག་མེད་ཀྱི་སྐུ་ཕར་ལོངས་སྐུ་གི་རྒྱན་ཆས་རྣམ་པར་སྤྲས་ནས་ཕར་བཞེངས་སོང་རྒྱུ་ཅན་གྱི་རེད། འོ་ད་དེ་ནང་གི་སྤྲུལ་པ་དང་སྤྲུལ་གཞི་ཟེར་ནས་བསམ་མནོ་གཏོང་རྒྱག་པ་ནི་བཤད་ནའང་བཤད་ཆོག་རེད། དོན་དག་གཅིག་པ་རེད། དེ་ཚེ་དཔག་མེད་ཟེར་རྒྱུ་དེ་འོད་དཔག་མེད་ཀྱི་སྤྲུལ་པ་རེད། འཕགས་པ་སྤྱན་རས་གཟིགས་འོད་དཔག་མེད་ཀྱི་སྤྲུལ་པ་ཨ་མི་ཡིན། དེ་དང་གཅིག་པ་རེད། དོན་གཅིག་ཐོག་ནས་ཁོ་གཉིས་གཅིག་ག་རེ་ཟེར་གཅིག་གི་ནུས་པ་འཇོན་ཐང་ཆེ་བ་ཅན་གྱི་གཅིག་ལ་ནུས་པ་འཇོན་ཐང་མེད་བསྡད་པ་འདྲ་བོ་དེ་ཚོ་མ་རེད། ཐམས་ཅད་ཚང་མ་གཅིག་པ་རེད། མཁྱེན་པའི་ཡེ་ཤེས་ཀྱི་གཟིགས་ལུགས་འདྲ་འདྲ་རེད། བརྩེ་བའི་ཐུགས་རྗེ་གི་སྐྱོང་ལུགས་འདྲ་འདྲ་རེད། དེ་བཞིན་དུ་ཅར་སྐྱོབ་པའི་ནུས་མཐུ་གི་འགན་ལུགས་འདྲ་འདྲ་རེད། མཛད་པའི་འཕྲིན་ལས་ཀྱི་དེ་ནས་སྒྲུབ་ལུགས་འགན་ལུགས་འདྲ་འདྲ་རེད། འོ་དེ་ནི་ཁ་ཁ་རྩ་ནས་ཡོད་ནི་མ་རེད། དེ་མེད་པ་ཡོད་ན་ཚེ་དཔག་མེད་ཀྱི་མདོ་དང་རྒྱུད་སྡེ་མང་པོ་ཅིག་ཡོང་ཡོད་རེད་གི། ཚེ་དཔག་མེད་ཀྱི་རྒྱུད་སྡེ་མདོ་རྒྱུད་ཟུར་དུ་ཡོད་རེད། དེ་སོགས་ཐམས་ཅད་ནང་ནས་ཚེ་དཔག་མེད་པའི་ཚེ་དང་བསོད་ནམས་ཀྱི་ཕུང་པོ་ལ་སོགས་པ་ག་ཚོད་ཡོད་རེད་ཟེར་ནས་ཅིག་བཤད་འོང་དུས་གང་ལ་ད་ཅིག་ཡོད། བཤད་མཁན་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་བཤད་བསྡད་ན་རྩ་ནས་ཟད་མི་ཐུབ་པ། མཐའ་མི་དཔོག་པ། རྒྱུད་ཀྱི་རྒྱུད་ཚོད་ཀྱི་མཐའ་མི་དཔོག་པ་ལྟ་བུ་དེ་ལྟ་བུ་ཡོད་ཚུལ་དེ་མདོ་རྒྱུད་ཐམས་ཅད་ནས་གསུང་གི་ཡོད་རེད་བ། དེ་དུ་ཚེ་དཔག་མེད་ཟེར་མཁན་དེ་ག་ལྟ་བུ་གི་ཚེ་དང་བསོད་ནམས་ཕུང་པོ་དཔག་ཏུ་མེད་པ་ནམ་མཁའི་མཐའ་ལས་མཉམ་པ་བརྗོད་བྱ་ཐམས་ཅད་བརྗོད་བྱ་རྗོད་བྱེད་ཀྱི་མཐའ་ལས་འདས་དགོས་པ་དེ་འདྲ་ཅིག་ཡིན་ཚུལ་བཤད་དགོས་པ་ཐམས་ཅད་དེ་འོད་དཔག་མེད་དང་དོན་དག་གཅིག་པ་རེད། འོད་དཔག་མེད་ཀྱིས་བསྒྲུབས་ཚར་སོང་ན་ཚེ་དཔག་མེད་ཟུར་དུ་སྒྲུབ་དགོས་མ་རེད། ལྷ་འོད་དཔག་མེད་ཁོ་ཚེ་དཔག་མེད་ཀྱི་སྐུ་བཞེངས་པ་རེད་མ། དོན་དག་གཅིག་པ་རེད་དེ་ཡོད་དེ། དེ་སོགས་ཐམས་ཅད་དེ་མདོ་དང་རྒྱུད་སྡེ་ཐམས་ཅད་ནས་བྱུང་ཚུལ་དགག་པ་ནང་བཞིན་བྱས་ནས་ད་འདི་ནས་མར་གཅིག་ཐོན་གཅིག་བཤད་བསྡད་ན་ཟད་དུས་མེད་པ་དང་བརྗོད་ཚར་དུས་མེད་པ་ཅིག་བཤད་རྒྱུ་ཡོད་རེད་དེ། དེ་རྣམས་ཐམས་ཅད་དགོས་པ་ཅིག་མི་འདུག་ད་མདོར་ན་ཅིག་གོ་ཡི་བུ་ལ་བདག་གིས་ཆོས་གསུངས་པ་ནང་བཞིན་གྱི་ཚུལ་བསྡུ་བསྡུ་རྡོག་རྡོག་བཤད་དགོས་པ་འདི་རང་གི་ཐག་ཆོད་དགོས་པ་ཅན་གྱི། དོན་རྟོགས་དགོས་པ་ཅན་གྱི་ཡིན་དུས་དེ་རང་ཐག་ཆོད་པ་ཅིག་ཤེས། ཚེ་དཔག་མེད་དང་འོད་དཔག་མེད་ཀྱི་ལྷ་གཅིག་རེད། ཚེ་དཔག་མེད་ཀྱི་ཚེ་དང་བསོད་ནམས་ཀྱི་ཕུང་པོ་གང་ཡོད་པ་ཐམས་ཅད་འོད་དཔག་མེད་པ་དེ་ལ་ཡོད་དེ། འོད་དཔག་མེད་ཀྱི་གང་འཇོན་པ་གང་ཐུབ་པ་གང་ཡོད་པ་དེ་དག་ཐམས་ཅད་མཁྱེན་བརྩེ་ནུས་གསུམ་འཕྲིན་ལས་དང་བཅས་པ་ཐམས་ཅད་འདྲ་འདྲ་རེད་མ་གཏོགས་གཅིག་པུ་གཅིག་ནུས་པ་ཆེ་བ། གཅིག་ཆུང་བཞག་པ་ལྟ་བུ། གཅིག་མཁས་ཤིང་ཡོན་ཏན་ཆེ་བ། གཅིག་ཆུང་བཞག་པ་ལྟ་བུ་དེ་འདྲ་ཁྱད་པར་དེ་འདྲ་ཙམ་ཡང་མེད་པ་ཅིག་དེ་ཐག་ཡག་པོ་ཅིག་ད་རྫོགས་པ་ཆེན་པོ་ཁྲེགས་ཆོད་ཀ་ནས་བཤད་པ་ནི་ཐག་ཁྲིག་ཚེ་ཆོད་པའི་ཁྲེགས་ཆོད་ཅིག་གི་ལྟ་བ་བརྟན་པོ་ཅིག་གི་སེམས་ལངས་ཕྱོགས་བརྟན་པོ་དེ་བསྐྱངས་ནས་དེ་ག་དུས་ཐུག་ན་ཅིག་ཚ་རེ་རེ་ཁམས་ན་ཡང་ཤེས་ན་ཡང་སྐྱོ་ན་ཡང་དེ་ཤེས། སྨོན་ལམ་རེ་རེ་བཏབ་ན་འདི་དོན་དག་ཅིག་དེ་ཡ་རེ་བདེ་བ་ཅན་ལ་བཤད་ཚར་ནས་བཟུང་དེ་ལ་དེ་ནས་རང་མགོ་རང་གིས་བུད་ཚར་རེད། ད་ཡ་གིར་སླེབས་ཚར་ནས་དེ་འཁོར་གསུམ་འཁོར་བ་ལ་མར་ལྷུང་དགོས་ན་ཡང་ད་ལྷུང་ཐབས་རྩ་ནས་མེད་པ་ཅན་གྱི་དེ་རང་གི་ཉིད་ཀྱིས་ད་རང་མགོ་འཐེན་ཚར་བ་ཅན་གྱི་ཡིན་དུས། དང་པོ་ཡ་རེ་བདེ་བ་ཅན་ལ་ཨེ་རྩེ་བཏོད་དེ་དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་བྱེད་པ་ལ་དེ་སེམས་ཁྲལ་རྩ་ནས་མེད་པ་ཅན་གྱི་ཡ་སངས་རྒྱས་ཀྱི་ས་བཅུ་གི་རིམ་པ་བཞིན་དུ་བགྲོད་ནས་སངས་རྒྱས་ཀྱི་སར་འགྲོ་རྒྱུ་ལ་དཀའ་ཚེགས་རྩ་ནས་མེད་པ་ངེས་པ་ཅན་གྱི་ལུས་རྟེན་ཐོབ་ཚར་བ་རེད། ཕྱིར་མི་ལྡོག་པའི་ས་ཟེར་རྒྱུ། ཕྱིར་མི་ལྡོག་པའི་གནས་ཐོབ་ཟེར་རྒྱུ་ཅན་འོ་དེ་འདྲ་རེད་དེ་བརྗོད་ཀྱིས་མི་ལང་པ་དེ་འདྲའི་འགྲོ་གི་རེད་གསུངས། མི་ལང་པའོ་གསུངས། དེ་སྔོན་ཐུགས་རྗེ་ཆེན་པོའི་སྤྲུལ་པ་ཆོས་རྒྱལ་སྲོང་བཙན་སྒམ་པོ་ཞེས་བྱ་བ་དེ་ཉིད་དེ་ལྷ་ཐུགས་རྗེ་ཆེན་པོ་སྒམ་གསུངས་རེད། དེ་ཉིད་ཀྱིས་གསུངས་རེད། ད་སྔོན་ཐུགས་རྗེ་ཆེན་པོའི་སྤྲུལ་པ་གསུངས་བཞག་པ་རེད། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་གསུངས་དུས་ཙང་ནས་ད་སངས་རྒྱས་སྟོང་ཕྲག་གཅིག་ད་ལྟ་ང་རང་ཚོ་གི་རྒྱ་གར་འཕགས་ཡུལ་རྡོ་རྗེ་གདན་གྱི་གནས་འདི་ན་སྐྱིད་པོ་ཅིག་ལ་ཡང་མཆོག་གི་སྤྲུལ་སྐུ་གི་དེ་ནས་སྤྲུལ་སྐུ་བསྟན་པ་རྐྱང་རྐྱང་ཅིག་ལ་སྟོང་ཕྲག་གཅིག་འོང་རྒྱུ་ཡོད་རེད། དེ་སྔའི་བོན་ཆོས་སུ་བྱུང་ཚར་བ་རེད་ཟེར། འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་གསུམ་དེ་བྱུང་ཚར་བ་རེད། ད་ནི་རྒྱལ་སྲས་བྱམས་པ་མགོན་པོ་ནས་བཟུང་དེ་ལ་སངས་རྒྱས་མོས་པ་མཐའ་ཡས་པའི་བར་དུ་ལ་ད་རུང་ལ་986་རྗེས་ནས་བསྡད་ཡོད་རེད། རྗེས་ནས་ཤོད་དེ་ནང་ཐམས་ཅད་རིམ་པ་བཞིན་དུ་རྒྱ་གར་རྡོ་རྗེ་གདན་ས་གནས་འདི་ལ་བྱུང་གི་རེད། དེ་བྱུང་ཚད་ཐམས་ཅད་སུ་གིས་སྤྲུལ་པ་རེད་ཟེར་ན། དེ་འཁོར་ལོས་སྒྱུར་བའི་ག་རེ་ཟེར་གི་རེད། ཕྱག་སྟོང་འཁོར་ལོས་སྒྱུར་རྒྱལ་པོ་དང་སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་གསུངས་ཏེ། འཕགས་པ་སྤྱན་རས་གཟིགས་11་ཞལ་ལ་ཕྱག་སྟོང་གི་མཐིལ་དུ་ན་ལ་སྤྱན་སྟོང་ཕྲག་གཅིག་ཡོད་སྐབས་དེའི་སྤྲུལ་པ་ཤ་སྟག་རེད། སྤྲུལ་སྐུ་སྟོན་པ་སྟོང་རྩ་གཉིས་ཟེར་གི་ཡོད་རེད། སྟོང་རྩ་བྱུང་འདུག་པ་ཐམས་ཅད་མཚུངས་པ་དེ་སྤྱན་སྟོང་རྩ་གི་སྤྲུལ་པ་ཤ་སྟག་རེད། དེ་བྱུང་གི་ཡོད་རེད། འོ་དེ་ནང་གི་ཕྱག་སྟོང་འཁོར་ལོས་སྒྱུར་རྒྱལ་པོ་སྟོང་གསུངས་ཏེ་འཕགས་པ་11་ཞལ་གྱི་སྤྱན་རས་གཟིགས་11་ཞལ་གྱི། དེ་ནས་ཀྱི་ཕྱག་སྟོང་ཕྲག་ཡོད་དགོས་པ་དེ་གི་སྤྲུལ་པ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་ཕྲག་ཡོང་གི་རེད། དེ་སྔའི་ཕན་ཆོད་རྒྱལ་པོ་ང་ལས་ནོར་ལ་སོགས་པ་གི་རྒྱ་གར་འཕགས་ཡུལ་ལ་ཡང་འཁོར་ལོས་སྒྱུར་བའི་རྒྱལ་པོ་མང་པོ་བྱུང་ཚར་བ་རེད། བོད་ཀྱི་གངས་ཅན་གྱི་ཡུལ་དུ་ལ་སངས་རྒྱས་ག་རེ་ཟེར་གི་རེད། འདི་གི་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་གི་སྤྲུལ་པ་ཅན་གྱི་ཡིན་པ་ཅན་གྱི་འཁོར་ལོས་སྒྱུར་བའི་གི་རྒྱལ་པོ་གཅིག་བྱུང་བ་ཡིན་ཟེར་ནས་དུས་ད་ལྟ་བར་ཐག་གཅོད་ཐིག་ཏུ་བཟོ་དགོས། དེ་སུ་རེད། རྒྱལ་པོ་སྲོང་བཙན་སྒམ་པོ་དེ་རེད། དེ་ཡིན་པའི་དཔང་རྟགས་དེ། ཁོང་ཐུགས་རྗེ་ཆེན་པོ་སྤྲུལ་གི་སྤྲུལ་སྐུ་ཡིན་པའི་གི་དཔང་རྟགས་དང་མགོ་ནས་ཞལ་ནས་དབུ་ནས་ཡར་ལ་འོད་དཔག་མེད་ཀྱི་ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་ཀྱི་དབུ་ཡོངས་སུ་དངོས་སུ་འཁྲུངས་དགོས་པ་དེ་འདྲ་རེད། ཡིན་ན་ད་དེ་སོགས་ཐམས་ཅད་བཤད་ཆེ་ན་ཡང་རྟོག་གེ་བ་ཐམས་ཅད་ལོག་ལྟ་གི་གནས་པོ་འགྲོ་རྒྱུ་མ་གཏོགས་ཅི་ཕན་ཐོགས་ཟེར་ནོ། ཁ་དམ་པའི་ཆོས་ལ་འཁོར་རྫས་འདྲ་བོ་གང་ཡང་བྱེད་གི་མ་རེད་གོ། འོ་ད་དེ་སོགས་ཐམས་ཅད་ལྷ་སྒྲུང་འདྲེ་སྒྲུང་རེད་ཟེར་གི་རེད། མི་གི་མགོ་ནས་ཡང་མི་བཤད་རེད་ཟེར་རྒྱུ་དེ་ཀྱང་འདྲེ་སྒྲུང་རེད་ཟེར་རྒྱུ་འདྲ་བོ། འོ་དེ་བཤད་རེད་མ་གཏོགས་ལབ་ལ་བབ་གི་མ་རེད། རྣ་བ་ལ་འགྲོ་གི་མ་རེད། མ་འགྲོ་མི་འགྲོ་བ་དེ་ཐག་མ་བཤད་པའི་སྔ་རོལ་ནས་མི་འགྲོ་བ་ཐག་ཆོད་ཚར་དེ་ཨེ་འགྲོ་མི་འགྲོ་ལྟ་དོན་ཡོད་ནི་མ་རེད། བཞག་བཞག་ན་ཆོག་རེད། ཡིན་ན་རྣ་བར་འགྲོ་མཁན་ཅན་གྱི། འདི་སོགས་ཐམས་ཅད་ཀྱི་དོན་དག་ཅན་གྱི་བློ་སྣ་ལ་གཏད་ཅིག་ཤོག་དེ་ཡོད་མཁན་ཅིག་གི་གང་ཟག་སྔོན་མེད་ཀྱི་ལས་དང་སྐལ་བ་གི་གཏད་ཚེ་སྨོན་ལམ་འདྲ་པོ་ཐེབས་བསྡད་པའི་གི་གང་ཟག་ཅིག་ལས་སྐལ་བ་ལྡན་པའི་གང་ཟག་ཐམས་ཅད་ཡོད་ན་དེ་བདེན་དཔང་རེད། དོན་ནས་མ་བཤད་འོང་དུས་སྲོང་བཙན་སྒམ་པོའི་མགོ་ནས་ཡང་མགོ་གཅིག་བསྡུས་བསྡད་རྒྱུ་དེ་འདྲ་མ་རེད། དབུའི་གཙུག་ཏོར་ལྟ་མི་ངན་པ་དེ་ཇེ་ཆེ་ཇེ་ཆེ་རེད་དེ་ཇེ་འབུ་ཇེ་འབུ་རེད་འོང་རྒྱུ་ཅིག་དེ་འདྲ་རེད། དེ་ཡིན་པའི་དཔང་རྟགས་དེ་ཁོ་ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར་རྒྱུ་དེ་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་གི་སྤྲུལ་སྐུ་ཡིན་པའི་གི་དཔང་རྟགས་དེ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོང་གིས་བཞེངས་དགོས་པའི་གི་ད་ལྟ་གི་ཕོ་བྲང་པོ་ཏ་ལ་ཟེར་འདུག་རྒྱུ་དེའང་དེ་ལུང་གི་སྤྱན་རས་གཟིགས་ཀྱི་གནས་ཅིག་རེད། ཁང་པ་རེད། གཞལ་ཡས་ཁང་རེད་ཟེར་བའི་དེ་མིང་བཏགས་དགོས་རྒྱུ་ཅིག་ད་ལྟ་ཨེ་མི་རེད། འོ་དེ་ལྟ་བུ་རེད། སྲོང་བཙན་སྒམ་པོ་དེ་སྲོང་བཙན་སྒམ་པོ་ཁོང་ལ་ཡང་དེ་ནི་རྒྱལ་སྤྱི་བཏང་གི་ཡི་དམ་མང་པོ་ཅིག་ཡོད་འདི་རེད། དེ་གཙོ་བོ་ཆེ་བ་དེ་འཕགས་པ་སྤྱན་རས་གཟིགས་ཁོང་རང་རང་གི་ཡི་དམ་དུ་བསྟེན་ནས་ད་བསྟེན་དུ་དགོས་པ་དེ་རེད། ཁོང་རང་གི་བཀའ་དྲིན་ལ་བརྟེན་ནས་དང་པོ་གཅིག་གི་བོད་ཀྱི་ཆོས་རྒྱལ་ཐོག་མ་དེ་སོགས་ཐམས་ཅད་གཉའ་ཁྲི་བཙན་པོ་གིས་དམ་པ་ཆོས་ཀྱི་དབུ་བརྙེས་རྒྱུ་རེད་ཟེར་ནས་བར་དུ་སྲོང་བཙན་སྒམ་པོས་སྲོལ་བཏོད་པ་རེད་ཟེར། མཐའ་མ་དེ་དེ་ནས་ལྷ་ཁྲི་སྲོང་ལྡེ་བཙན་འཇམ་པའི་དབྱངས་ཀྱི་སྐྱེ་བ་ཅན་དེ་ག་ཐམས་ཅད་ཀྱིས་དར་ཞིང་རྒྱས་པར་མཛད་པ་རེད་ཟེར་ནས་ད་ཅི་ཆོས་རྒྱལ་བཀའ་དྲིན་ཅན་ཁོང་རྣམ་པ་ནང་བརྩི་གི་ཡོད་རེད་བ། དུས་ད་ལྟ་བར་དུ་གངས་ཅན་བོད་པ་ཡོངས་རྫོགས་ཀྱི་བློ་བབ་མཁན་ཡོད་ཀྱང་རུང་མེད་ཀྱང་རུང་དེ་འདྲ་རེད། ད་དེ་གི་བཤད་ཡོང་དུས་གང་ལ་བར་དུ་ཁོང་གི་སྲོལ་གཏོད་ལུགས་འདྲ་པོ་བསམ་བློ་གཏོང་དགོས་པ་ཡིན་ན་ཡང་དེ་སྲོང་བཙན་སྒམ་པོ་གི་དུས་སུ་དེ་ནས་བོད་ཀྱི་སློབ་དཔོན་ཐོག་མ་འདྲ་པོ་དེ། དེ་རྒྱ་གར་ལ་སྦྱངས་ནས་རྒྱ་གར་གྱི་སྐད་ཡིག་ཐམས་ཅད་ནས་སློབ་སྦྱོང་ཡོངས་སུ་བྱས། ཐོན་མི་སམ་བྷོ་ཊ་ཁོང་འདི་ནི་རྒྱ་གར་བ་དེ་བོད་ཕར་བོད་སླེབས་འོང་དུས་གང་ལ་བོད་ཐོག་མ་ཕར་འབྱོར་པའི་སྐབས་སུ་བོད་ཆོས་ག་རེ་ཟེར་གི་རེད། རྒྱ་ཆོས་བོད་སྐད་དང་བོད་ཡིག་ཐོག་ལ་འབྱོར་རྒྱུ་གཅིག་གི་སྟེང་དུ་ལ་བོད་ཡིག་འང་གསར་པ་བཟོས། གསར་དུ་བཟོས། ཀ་སོགས་30་དང་དབྱངས་16་ལ་སོགས་པ་ཐམས་ཅད་དེ་གཏན་འབེབས་བཟོས། དེ་བཟོ་ཚར་བའི་གི་སྟེང་དུ་ན་ལ། དེ་རྒྱ་ཆོས་ཐམས་ཅད་ཐོག་མ་ལ་མར་བསྒྱུར་བཅོས་ཤིག་ཕར་འོང་དུས་གང་ལ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ཟེར་གྱི་ཅན་དེ་དེ་ལྷ་ཐོན་མི་སམ་བྷོ་ཊ་གིས་དེ་ནི་ཕར་ལ་བོད་སྐད་བོད་ཡིག་ཐོག་ལ་བསྒྱུར་དགོས་བྱས། དེ་ནི་མདོ་རྒྱུད་21་ཐམས་ཅད་ཚང་མ་སྤྱན་རས་གཟིགས་ཀྱི་ཆོས་སྐོར་ཤ་སྟག་རེད། དེ་གངས་ཅན་བོད་ཀྱི་ཆོས་སྐད་ཐོག་མ་དེ་དེ་རེད། དེ་སྲོང་བཙན་སྒམ་པོའི་ཡི་དམ་གཙོ་བོ་དེ་རེད། དེ་ཉམས་བཞེས་ཀྱང་ཆོག་ཅེས་བསམ་ནས་སྲོང་བཙན་སྒམ་པོའི་རྗེས་སུ་འགྲོ་བའི་གི་འཁོར་འབངས་ཅིག་ཡིན་ནས་བཟུང་དེ་ལ་ད་སྲོང་བཙན་སྒམ་པོའི་ཡི་དམ་དེ་ལ་བརྟེན་སྲོང་བཙན་སྒམ་པོའི་ཆོས་སྐད་དེ་དེའི་ཆེད་དུ་ད་དེ་མ་གཏོགས་དགོས་ཡ་རྩ་ནས་མི་འདུག་བསམ་པ་ལྟ་བུ་དེ་འདྲ་མཛད་ནས་ད་ཁོང་རང་རང་གིས་མ་ཉམས་བཞེས་བྱས་པའི་མན་ངག་དང་ལྡན་ནས་གསུངས་དགོས་པའི་མ་ཎི་བཀའ་འབུམ་ཟེར་བ་དེ་དུམ་པ་དུམ་པ་ལྔ་ཡོད་རེད། དུམ་པ་ཆེ་ཐག་ཆོད་ཅིག་ལྔ་ཡོད་རེད། དེ་ནི་སྤྱན་རས་གཟིགས་ཀྱི་ཆོས་སྐོར་རྐྱང་རྐྱང་རེད། འོ་དེ་ལྟ་བུ་ཅན་ཅིག་ཡིན་དུས་ཙང་ནས་ནི་བོད་ཀྱི་ལྷ་ཐོག་མ་གཅིག་གི་ཆོས་སྐད་དང་ཡི་དམ་ཀུན་གྱི་ཆོས་སྐད་འདྲ་པོ་དེ་ནི་དེ་ཡག་འགྲོ་རྒྱུ་འདྲ་པོ་དེ་སྤྱིར་བཏང་བོད་ཀྱི་གདུལ་བྱ་སྐྱེ་འགྲོ་ཐམས་ཅད་འགྲོ་བ་མིའི་རྣམ་པར་ཆགས་དགོས་པ་མཆེད་དགོས་པ་དེ་དག་ཐམས་ཅད་ཡང་དེ་འོད་དཔག་མེད་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་ནི་ག་རེ་ཟེར་གི་རེད། ཡབ་ཟེར་ན་མི་འགྲུབ་པ་མི་འདུག་འཕགས་པ་སྤྱན་རས་གཟིགས། དང་། དེ་ནས་ཡུམ་ རྗེ་བཙུན་མ་འཕགས་མ་སྒྲོལ་མ་རྣམ་པ་གཉིས་པོ་དེ་བྲག་སྲིན་མོ་གི་སྐྱེ་བ་ལེན་ནས། འོ་ད་དེ་སོགས་ཐམས་ཅད་དེ་ནི་དེ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་དེ་དེ་གཉིས་ཀྱི་སྤྲུལ་པ་ལ་བརྟེན་ནས་དེ་གངས་ཅན་བོད་ཀྱི་འགྲོ་བའི་གི་གདུལ་བྱ་ཐམས་ཅད་ཆོས་ཀྱི་གདུལ་བྱ་ཞིང་ས་དེ་གང་ཚད་ཚུ་བསྐྲུན་པ་དགོས་པའོ། ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་རེད། དེ་རྗེས་འཛིན་འདྲ་པོ་མཛད་འདུག་གི་དེ་བར་དུ་དང་པོ་དབུ་བརྙེས་སྲོལ་བཏོད། བར་དུ་སྲོལ་བཏོད་སྒམ་པོ་སྲོང་བཙན་སྒམ་པོ་དེ་ནས་མ་བྱུང་བ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21། དེ་ནས་བཟུང་དེ་ལ་འཕགས་པ་སྤྱན་རས་གཟིགས་དེ་བོད་ཀྱི་ལྷ་སྐལ། རྗེ་བཙུན་འཕགས་མ་སྒྲོལ་མ་དེ་བོད་ཀྱི་མཁའ་འགྲོ་འབུལ་གྱི་ཆོས་སྐལ། འོ་དང་སྤྱན་རས་གཟིགས་ཀྱི་མདོ་རྒྱུད་ཐམས་ཅད་དེ་བོད་ཀྱི་དམ་པའི་ཆོས་ཀྱི་ཆོས་སྐལ་དང་པོ་དེ་སྒོ་ལ་བཞག་དེ་འདྲའི་བཤད་དགོས་པ་དེ་འདུག་གསུང་ཡི་གེ་དྲུག་པ་སྡེ་པས་ནི་དེ་བས་ནི་བོད་ཀྱི་ཆོས་སྐལ་ལ་བཞག་པ་ཅིག་དེ་འདྲ་རེད་གསུངས། དེ་ཡིན་དུས་ཙང་ནས་ད་ང་རང་ཚོ་གི་འཕགས་པ་སྤྱན་རས་གཟིགས་ཟེར་ན་ནི་ད་མདོར་ན་འོད་དཔག་མེད་དེ་ལོངས་སྐུ་གཅིག་གི་སྐུ་བཞེངས་ནས་འཇིག་རྟེན་གདུལ་བྱ་ཐམས་ཅད་མདོ་ལྡན་གྱི་ཁྱད་པར་དུ་ལྷོ་རྒྱ་འཛམ་བུ་གླིང་ལ་སོགས་པ་གཙོ་བོ་བྱས་པ་ཅིག་ད་གཙོ་བོ་ཟེར་ན་ཆོག་གི་རེད། ཡིན་ན་ཡང་དེ་གཅིག་པོ་ཅིག་མ་རེད། མཆོག་གི་སྤྲུལ་སྐུའི་ཞིང་ཁམས་ནས་བྱེ་བ་བརྒྱ་ཕྲག་གཅིག་གི་ནང་འཕགས་པ་སྤྱན་རས་གཟིགས་བྱེ་བ་བརྒྱ་ཕྲག་ཕེབས་ཡོད་རེད་མ་གཏོགས་འདི་གཅིག་པོ་ཅིག་མ་རེད་དེ། ཡིན་ན་ཡང་ཐུགས་རྗེ་ཆེན་པོའི་གི་སྐུ་དངོས་དེ་བདེ་བ་ཅན་དུ་བཞུགས་པ། ཐུགས་རྗེ་ཆེན་པོ་དེ་འཕགས་པ་སྤྱན་རས་གཟིགས་དེ་སྐུ་དངོས་པོ་དེ་ནི་དུས་རྟག་ཏུ་བསྡད་བསྡད་ས་འདྲ་པོ་དེ་ནི་དེ་གར་ཟེར་གི་རེད། ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཕྱག་གཡས་པའི་མདུན་དུ་ན་ལ། དེ་ཁོང་གི་ཞབས་འབྲིང་ཞབས་ཕྱི་པ་ཞིག་ཚུལ་དུ་བྱས་ནས་དེ་བདེ་བ་ཅན་ལ་བཞུགས་བསྡད་པ་ལྟ་བུ་དེ་འདྲའི་རེད་གསུངས་རེད། ཡིན་ན་ཡང་ད་ཅི་བསྒྲུབ་བྱ་གྱུར་པ་དེ་བོད་ཀྱི་བླ་མ་ཀུན་གྱི་དེ་ནི་ལྷ་སྐལ་དེ་གུ་རུ་རིན་པོ་ཆེ་དེ་ཡང་དེ་འོད་དཔག་མེད་ཁོ་རང་དེ། བསམ་བཞིན་དུ་ལ་མི་ཡི་བླ་མ་གཅིག་གི་སྐུ་བཞེངས་དགོས་ཀྱི་དེ་འདི་དེ་གུ་རུ་པདྨ་འབྱུང་གནས་རེད། དེ་ནི་ང་རང་བོད་སྐད་བོད་ཐམས་ཅད་བོན་པོ་ཡོངས་ཀྱི་བླ་མའི་གི་ལྷ་སྐལ་དེ་རེད། དེ་ཡི་དམ་ཐུགས་རྗེ་ཆེན་པོ་དེ་འོང་ཆོས་སྐུ་སྣང་བ་མཐའ་ཡས་བསམ་བཞིན་དུ་དེ་ཡི་དམ་གི་སྐུ་བཞེངས་ནས་ཕེབས་དགོས་ཀྱི་དེ་རེད། འོ་དེ་མཁའ་འགྲོ་མ་ཀུན་གྱི་རྩ་བ་དང་ད་ལྷ་སྐལ་གྱུར་པ་དེ་ནི་རྗེ་བཙུན་འཕགས་མ་སྒྲོལ་མ་དེ་ཡང་ཆོས་སྐུ་སྣང་བ་མཐའ་ཡས་བསམ་བཞིན་དུ་མཁའ་འགྲོའི་སྐུ་བཞེངས་དགོས་ཀྱི་ཅིག་དེ་རེད། དེ་ཡིན་དུས་རྩ་བ་ཐུག་ས་དེ་ནི་ཆོས་སྐུ་སྣང་བ་མཐའ་ཡས་ཤ་སྟག་ལ་ཐུག་བསྡད་པ་བཀའ་དྲིན་ཀུན་གྱི་རྩ་བ། ཐུགས་རྗེ་ཀུན་གྱི་རྩ་བ། བྱིན་རླབས་ཀུན་གྱི་རྩ་བ། འོ་ད་ཅིག་ག་དུས་ད་ལྟ་བར་དུ་ང་ཚོ་བོན་པོ་ཐམས་ཅད་ཀྱི་བདེ་སྐྱིད་ཐམས་ཅད་ཀྱི་འབྱུང་གནས་ཀྱི་རྩ་བ་དེ་དེ་ནི་ག་ཐུག་ས་ངོ་མ་དེ་ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་ལ་ཐུག་བསྡད་པ་ཡིན་པ་དེ་འདྲ་ཡིན་པའི་ཕྱིར་ན། དེ་ནས་རྒྱལ་པོ་དེ་ཉིད་ཐུགས་རྗེ་ཆེན་པོ་ལ་འབྲེལ་བ་བཞག་ཚད་ནི་བདེ་བ་ཅན་དུ་སྐྱེ་བ་སྨོན་ལམ་བཏབ་པ་རེད་གསུངས་དུས་ཙང་རྒྱལ་པོ་སྲོང་བཙན་སྒམ་པོ་ཞེས་ཡང་ད་ཁོང་ཡི་དམ་གྱི་ལྷ་སྐལ་དུ་བཟུང་། ཁོང་གི་ཆོས་སྐལ་ཐམས་ཅད་དེ་ནི་ཆོས་ཀྱི་སྐལ་བ་དང་ཉམས་སུ་ལེན་མཁན་དེ་སོགས་གང་ཟག་ཐམས་ཅད་དུ་དང་དེ་ལ་སྨོན་ལམ་བཏབ་ཚད་ཐམས་ཅད་ད་བདེ་བ་ཅན་ལ་སྐྱེ་བའི་གི་སྨོན་ལམ་དེ་ཁོང་གིས་ཡང་ནས་ཡང་དུ་བཏབ་བཞག་པ། ད་ལྟ་ད་ས་འདྲ་པོ་དེ་ཁོང་གི་བཀའ་འབུམ་ཟེར་ན་སྲོང་བཙན་སྒམ་པོའི་བཀའ་འབུམ་ཡོད་རེད། མང་ཆེ་བ་དེ་མ་ཎི་བཀའ་འབུམ་ཟེར་འདུག་ཅིག་དེ་རེད། དེའི་ནང་ལ་ཚང་མ་གསལ་ཞིང་གསལ་པོ་འདས་མ་འོངས་ད་ལྟ་དུས་སུ་གི་ལོ་རྒྱུས་ཀྱི་ལུང་བསྟན་དུ་བཅས་པ་ཐམས་ཅད་ཚང་མ་དེའི་ནང་ལ་ཡོད་ནི་རེད། ཨེ་རེད། བདེ་བ་ཅན་དུ་སྨོན་ལམ་བཏབ་སོང་དུས་ད་མི་ཆོས་གཙང་མ་16་གི་ཁྲིམས་བཅད་རྒྱུ་ལ་སོགས་པ་དང་། ལྷ་ཆོས་དགེ་བ་10་པོ་གི་ཁྲིམས་བཅད་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་བོད་ཀྱི་ལྷ་སྐལ་འདི་དང་ཆོས་སྐལ་འདི་ཡིན་ཟེར་ནས་དེ་གཏན་འབེབས་བྱེད་དགོས་པའི་ལོ་རྒྱུས་སོགས་དེ་ནས་མ་བྱུང་བསྡད་པ་དེ་རེད། སྨོན་ལམ་བཏབ་པས་ན། དེ་བས་བྱས་ན་ཀུན་གྱི་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་ན་སྐྱེ་སླ་བར་གསུངས་སོ་གསུངས་ཏེ་རྒྱུ་མཚན་དེ་སོགས་ལ་བརྟེན་ནས་ད་བདེ་བ་ཅན་དུ་སྤྱིར་བཏང་ལོངས་སྐུའི་ཞིང་ཁམས་ཐམས་ཅད་ལ་སྐྱེ་སླ་བའི་གི་ཕན་ཡོན། སྐྱེས་ནས་ཕྱིར་མི་ལྡོག་པའི་གི་གྲུབ་འབྲས་ཆེ་བའི་གི་འབྲས་བུ་ཆེ་བའི་གི་ཕན་ཡོན་ལ་སོགས་པ་སྤྱི་རེད། ཁྱད་པར་དུ་དེ་ལ་འཕགས་པ་ཐུགས་རྗེ་ཆེན་པོའི་གི་ཐུན་མོང་མིན་པའི་གི་ལྷ། དེ་གི་གདུལ་བྱ་གི་སྐལ་བར་གྱུར་པ་དེ་བོན་པོ་གི་སེམས་ཅན། ཁྱད་པར་དུ་ཡང་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་ནས་བཟུང་སྟེ་ལ་ཁོང་གི་འཁོར་འབངས་ཐམས་ཅད་ཡང་དེ་བདེ་བ་ཅན་དུ་འགྲོ་མཁན་གྱུར་པའི་གི་ད་དང་བླངས་བྱེད་མཁན་འདྲ་པོ་ཅན་གྱི་མི་སེར་དུ་ལས་དང་སྨོན་ལམ་གྱི་འབྲེལ་བ་གཏིང་ཟབ་པོ་ཡོད་དགོས་པ་དེ་རྒྱུན་རིང་པོ་ཡོད་དགོས་པ་ཅིག་དེ་འདྲའི་ཤ་སྟག་ཡིན་དུས། དེ་སོགས་ཐམས་ཅད་ལ་ཡར་སྒྲུབ་པ་བྱས་པ་ཡིན་ན་བདེ་བ་ཅན་དུ་སྐྱེ་བ་ལ་གེགས་དང་བར་ཆད་མེད་པའི་ཐོག་ནས་དེ་སྐྱེ་བ་ལ་ལས་སླ་བ་ཡིན་ཚུལ་དེ་ལས་སླ་བའི་གི་རྒྱུ་མཚན་མང་པོ་ཅིག་ཁོང་རྣམ་པ་རྣམས་ཀྱིས་དེ་ནས་གི་ཐུགས་བསྐྱེད་སྨོན་ལམ་དེ་སོགས་ལྟ་ཚུལ་མཛད་ཚུལ་དམིགས་ཡུལ་བཟུང་ཚུལ་དེ་སོགས་ཐམས་ཅད་ལ་བསྟན་ཡོང་དུས་དེ་རྒྱུ་མཚན་མང་པོ་ཅིག་ཡོད་པ་ཅིག་དེ་འདྲ་རེད་གསུངས་རེད་གསུངས་སོ་གསུངས། སྔོན་ཚེ་སྨོན་ལམ་གྱི་མཐུ་ནི་སངས་རྒྱས་གཞན་ལས་འོད་དཔག་མེད་ཐུགས་རྗེ་མྱུར་བར་དང་གསུངས་ཏེ། ད་སངས་རྒྱས་གཞན་ལས་དེ་ནི་ཐུགས་བསྐྱེད་སྨོན་ལམ་མྱུར་བའི་རྒྱུ་མཚན་ལ་བརྟེན་བདེ་བ་ཅན་གྱི་ཞིང་ཁམས་གྲུབ་ཚུལ་ང་ཚོ་སྔ་ནས་བཤད་ཚར་ཡིན་པ་ཡ། བདེ་བ་ཅན་ལ་འདི་ལ་སྐྱེ་བའི་གི་སྨོན་ལམ་བཏབ་ཚད་ཐམས་ཅད་སྐྱེ་ནུས་པ་ཅིག་བྱུང་ན་ནི། ང་ཡང་སངས་རྒྱས་པར་ཤོག། དེ་ལྟ་བུའི་སྐྱེ་ས་གྱུར་པའི་ཕྱིར་མི་ལྡོག་པའི་ཞིང་ཁམས་བདེ་བ་ཅན་དུ་གྲུབ་པར་ཤོག་ཟེར་སྨོན་ལམ་བཏབ། འོ་དེ་ལྟ་བུའི་གི་བདེ་བ་ཅན་ཟེར་བའི་ཞིང་ཁམས་དེ་ལྟ་བུ་ཅིག་ནི་སྐྱེ་འདོད་ཡོད་དོ་སྐྱེ་བའི་སྨོན་ལམ་བཏབ་ཚད་དང་སྐྱེ་ཐུབ་ཀྱི་མེད་ན་ནི། ང་ཡང་སངས་མ་རྒྱས་པར་ཤོག། བདེ་བ་ཅན་གྱི་ཞིང་ཁམས་དེ་འདྲ་བ་མ་གྲུབ་པར་ཤོག་ཟེར་ནས་དེ་ནི་དཔང་པོ་བཞག་ནས་དེ་ནི་ཁོང་རང་གི་ཐུགས་བསྐྱེད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བྱང་ཆུབ་སེམས་ཀྱི་སྡོམ་པ་བླངས། ཐམས་ཅད་ཐུགས་བསྐྱེད་དམ་བཅའ་དེའི་སྟེང་དུ་བཞག་ནས་ཁོང་གིས་འབད་བརྩོན་བྱས་པ་ལ་བརྟེན། མཐར་ཁོང་གི་དེ་ནི་སྨོན་ལམ་དེ་གྲུབ་པའི་གི་རྟགས་སུ་དཔང་རྟགས་སུ་ཁོང་ཡང་སངས་རྒྱས་བདེ་བ་ཅན་ཞིང་ཁམས་ཟེར་མཁན་དེ་ཕྱིར་མི་ལྡོག་པའི་གནས་དེ་འདྲ་ཅིག་གྲུབ་འོང་རྒྱུ་དེའང་དེ་སྣང་བ་མཐའ་ཡས་ཀྱི་ཐུགས་བསྐྱེད་སྨོན་ལམ་དེ་ལ་བརྟེན་བྱུང་དགོས་པ་ཡིན་དུས། དེ་སངས་རྒྱས་གཞན་ལས་ཐུགས་བསྐྱེད་སྨོན་ལམ་མྱུར་བ་ཅན་དང་ཆེ་བ་ཅན་གྱི་དེ་འདྲ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་དེ་བོད་འབངས་སེམས་ཅན་དང་ཁྱད་པར་ལྷོ་རྒྱ་འཛམ་བུ་གླིང་སྤྱི། ལྷོ་རྒྱ་འཛམ་བུ་གླིང་གི་མི་ཁྱད་པར་དུ་བོད་འབངས་སེམས་ཅན་འདི་ཚོ་ཐམས་ཅད་ལ་ཡང་ཧ་ཅང་གི་ཐུགས་རྗེ་ཆེ་བ་བཀའ་དྲིན་ཆེ་བ་ཅན་གྱི་ལྷ་འོད་དཔག་མེད་པ་ལ་ཐུག་བསྡད་ཡོད་པ་ཅིག་དེ་འདྲ་རེད། ད་དེ་ཚོ་བཤད་ཚོད་ཅིག་མི་འདུག་བ། རྒྱལ་བ་སྐུ་གསུམ་དང་བླ་མ་ཡི་དམ་མཁའ་འགྲོ་དེ་རྩ་བ་གསུམ་གཅིག་པོ་མ་ཟད་ཆོས་སྐྱོང་གི་སྐོར་ག་ཚོད་ཡོད་རེད། ཡི་དམ་ཕོ་རྒྱུད་མོ་རྒྱུད་ཞི་བ་མོ་ཁྲོ་བོ་མོ་ལ་སོགས་པ་ཁྲོ་བོ་ཁྲོ་མོ་ག་ཚོད་ག་ཚོད་ཡོད་པ་དེ་དེ་ལྷ་འོད་དཔག་མེད་པ་ཁོང་རང་རང་བསམ་བཞིན་དུ་དེ་ནི་སྐྱེ་བ་བཞེས། སྐུའི་རྫུ་འཕྲུལ་སྣ་ཚོགས་བསྟན་ནས་དེ་དེ་འདྲ་བྱས་ནས་འཕྲིན་ལས་འགྲོ་དོན་གྱི་སྟེང་དུ་ཕེབས་བསྡད་མཁན་ཤ་སྟག་རེད་བསྡད་ཡོད་པ་ཡིན་དུས། དེ་ཐུགས་རྗེ་མྱུར་བ་དང་འོད་དཔག་མེད་པའི་མཚན་ལན་གཅིག་འབུ་སྲིན་གྱི་རྣ་བར་ཐོས་པའང་མཐར་བྱང་ཆུབ་ཆེན་པོར་འགྲོ་དོན་ནུས་པ་དེ་རེད། འབྱུང་བ་བསམ་ན་དེ་ཉམས་སུ་བླངས་པའི་གི་མི་རྣམས་ལ་ལྟ་ཅི་སྨོས་སོ་གསུངས་འདུག་ཙ་ནས། ད་མདོར་ན་འོད་དཔག་མེད་ཀྱི་སྨོན་ལམ་དང་འོད་དཔག་མེད་ཟེར་བའི་མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ་གསུངས་པ་ནང་བཞིན་གྱི་འོད་དཔག་མེད་པའི་གི་མཚན་དེ། ཚར་རེ་རེ་འབོད་པ་དེ་ཡང་སུ་གི་རྣ་ལམ་ལ་ཐོས་ན་ཐ་མ་འབུ་དང་སྲིན་བུ་གི་རྣ་ལམ་ལ་ཐོས་ཚད་ཚུན་ཆོད་ལ་ཡང་བྱང་ཆུབ་སེམས་དཔའི་སྐུར་གྱུར་ནས་འགྲོ་བ་སེམས་ཅན་གཞན་དག་ཐམས་ཅད་འགྲོ་བ་འདྲེན་ཐུབ་མཁན་ཅིག་གི་བྱང་ཆུབ་སེམས་དཔའི་ལུས་ཅན་རེ་རེ་ཐོབ་འགྲོ་བའི་གི་ཕན་ཡོན་ནུས་པ་ཡོད་ཚུལ། འོད་དཔག་མེད་ཟེར་རྒྱུ་ཅིག་གི་མཚན་དེ་རྣ་བར་ཐོས་པ་ཙམ་གྱིས་ནུས་པ་དང་བྱིན་རླབས་ཀྱི་འོ་དེ་འདྲ་བོ་ཅན་གྱི་ཡོད་ཚུལ། དེ་ཐོས་པ་དེ་ལ་བརྟེན་ནས་ཡང་འབུ་སྲིན་ལ་སོགས་པ་ཐམས་ཅད་བྱང་ཆུབ་སེམས་དཔའི་སྐུར་གྱུར་ནས་འགྲོ་བ་གཞན་དག་འདྲེན་ནུས་པ་ཅན་གྱི་བྱང་ཆུབ་སེམས་དཔའ་རེ་རེ་རེ་འགྲོ་ཚུལ་ལ་སོགས་དེ་སོགས་དེ་མདོ་རྒྱུད་མན་ངག་མང་པོའི་ནང་ལས་ནས་ཁུངས་ལུང་དཔང་རྟགས་དང་བཅས་པ་བདེན་དཔང་དང་བཅས་པ་བྱས་ནས་གསུང་གི་ཡོད་པ་ཡིན་དུས། དེ་དེ་ལྟ་བུའི་གི་ད་ཉམས་སུ་ལེན་མཁན་དུ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གི་ཚང་བའི་ཐོག་ནས། བདེ་བ་ཅན་ལ་སྐྱེ་བ་ལ་གེགས་རྣམ་པ་གཉིས་དང་བྲལ་བའི་ཐོག་ནས་ཉམས་སུ་ལེན་མཁན་དེ་ཚོ་ཐམས་ཅད་ལ་དེ་བདེ་བ་ཅན་ལ་སྐྱེ་བའི་གི་ཕན་པ་ནུས་པ་དེ་འོང་མི་ཡོང་ལ་ད་ཐེ་ཚོམ་རྩ་ནས་མེད་པ་སྨོན་མི་དགོས་པ་ཅན་གྱི་བསམ་མི་དགོས་པ་བཤད་མི་དགོས་པ་དེ་འདྲ་ཅིག་རེད་བསམ་ནས། འོ་ད་དེའི་ཐོག་ནས་ཁོང་གིས་དེ་ནས་འོ་ད་ཟིན་བྲིས་དེ་མཐའ་དེའི་སྟེང་དུ་བཞག་གི་འདུག་ཨེ་རེད་ཅེས་སྨོན་དགོས་སོ་གསུངས་རེད། ཞེས་ཟིན་བྲིས་ཉུང་ངུ་ལུང་འདྲེན་མདོར་བསྡུས་པ་འདི་ཉིད་ཉེ་གནས་དགེ་སློང་པདྨ་སྦྱིན་པས་ལན་གཉིས་ནས་བསྐུལ་བར་བསྐུལ་བའི་ཕྱིར་ཨ་རཱ་གས་ཞབས་ར་བོ་གསུངས་པའི་རྩ་ནས་ད་ཟིན་བྲིས་ཉུང་ཉུང་ཅན་དེ་ཐར་པ་ཆེན་པོའི་ལམ་སྟོན་ཟེར་རྒྱུ་ཅན་འདི་འདྲ་བོ་ཅན་གྱིས། དེ་ལུང་འདྲེན་བྱས་ནས་ད་བདེ་སྨོན་ཁོ་རང་གི་ཚིག་དེ་ཐམས་ཅད་ནས་གོ་མ་ནུས་པ་འདྲ་བོ་རྒྱ་ཆེ་སོང་བའི་རྒྱུ་མཚན། གྲངས་མང་སོང་བའི་རྒྱུ་མཚན། ཡུན་རིང་ཆེ་སོང་བའི་རྒྱུ་མཚན་གྱིས་ཚུར་བསྡུས་བསྡུས་བྱས་ནས་གོ་བདེ་བ་ཅིག་དང་ཉམས་སུ་ལེན་བདེ་བ་ཅིག་དང་ཁ་ལག་ལེན་དུ་བསྟར་བདེ་བ་ཅན་གྱི་དེ་བྲི་རོགས་གྱིས་ཟེར་ནས་ད་ཡར་ཞུ་སྐུལ་བྱེད་མཁན་ཁོང་གི་ཉེ་གནས་ཟེར་ན་ད་ཞལ་ཕྱི་པ་རེད། ཞལ་ཕྱི་པ་རྟག་ཏུ་ཁོང་གི་སྐུ་རྩ་ལ་བཞུགས་བསྡད་པའི་ཉེ་གནས་པ་དེ་དགེ་སློང་པདྨ་སྦྱིན་པ་ཞེས་དེ་འདྲ་ཅིག་བྲི་རོགས་གྱིས་ཟེར་ནས་ཐེངས་མ་གཉིས་ཁོང་ལ་སྐུལ་མ་བྱས་སོང་། རེ་བ་བརྒྱབ་སོང་གསུངས་རེད། དེ་བརྒྱབ་པ་དེ་ལ་བརྟེན་ནས་དེ་ཁོང་གིས་འདི་གའི་ཟིན་བྲིས་དེ་དེ་བསྡུས་བསྡུས་དེ་མར་བྲིས་དགོས་པ་ཅིག་ཡིན། བྲི་བ་པོ་དེ་ཨ་རཱ་ག་ཡིན་གསུངས། འདིར་ཨ་རཱ་ག་ཟེར་རྒྱུ་དེ་དེ་རྒྱ་གར་སྐད་དུ་རེད། རཱ་ག་ཨ་སྱ་ཟེར་རྒྱུ་འདྲ་བོ། ཀ་ཀ་ལ་རཱ་ག་ཨ་སྱ་ཟེར་བྱུང་གི་རེད། ཀ་ཀ་ནི་ཨ་རཱ་ག་ཟེར་དགོས་རེད། མདོར་ན་ཆགས་པ་མེད་པས་ཟེར་དགོས་ཡོད་རེད་བ། ཆགས་མེད་རིན་པོ་ཆེ་གིས་མཛད་པ་ཅིག་ཡིན་གསུངས་རེད། དེ་མཛད་བཞག་པའི་གི་དགེ་བ་འདི་ལ་བརྟེན་ནས་མཐར་ཐུག་ད་མགོ་ལ་གསོལ་བ་གསོལ་འདེབས་དང་སྨོན་ལམ་ཨེ་མི་འདུག་ཕྱག་འཚལ་མཆོད་པ་བརྗོད་པ་ཨེ་མི་འདུག་དུས་དེ་བཞིན་དུ་དེ་མཇུག་གི་སྨོན་ལམ་ཡོད་དགོས་ཀྱི་ཡོད་པ་ཡིན་དུས་སྨོན་ལམ་དེ་ཡང་ད་འདི་ནས་བསྡུས་བསྡུས་མཛད་པ་རེད། དགེ་བས་འགྲོ་ཀུན་བདེ་བ་ཅན་དུ་སྐྱེ་བར་ཤོག་སརྦ་མངྒ་ལམ་གསུངས་པ་རེད། ད་དགེ་བས་འགྲོ་བ་གསུངས་ཏེ་དེ་ལྟ་བུ་ཅན་གཅིག་གི་ད་རྩ་བའི་གི་གཙོ་བོ་འདྲ་པོ་གི་གཞུང་དེ་བདེ་གཤེགས་སྨོན་ལམ་ཁོང་རེ་རེད། དེ་གི་འགའ་ད་ཡན་ལག་ཏུ་ལག་ལེན་དུ་བསྟར་བདེ་བའི་ཆེད་དུ་ཡང་དམིགས་རིམ་ཅིག་ཟུར་དུ་བྲིས་པ་རེད། དེ་མ་ཟད་པ་ད་རུང་དེ་དམིགས་པ་ལམ་དུ་འགྲོ་བ་དང་དེ་ཁ་ལག་ལེན་དུ་བཞག་སྟངས་ག་འདྲ་དགོས་ཀྱི་ཡོད་མེད་ལ་སོགས་པ་ད་རུང་སྟབས་བདེ་བའི་ཆེད་དུ་ཟིན་བྲིས་ཡང་དེ་དགེ་སློང་པདྨ་སྦྱིན་པ་གི་སྒོས་སུ་ཐེངས་མ་གཉིས་གསོལ་བ་བཏབ་པ་ལ་བརྟེན་ནས་དེ་མཛད་དགོས་པའི་གི་དགེ་རྩ་འདི་ལ་བརྟེན་ནས་དེ་འདྲ་དེ་ལྟ་བུ་གི་ཐོས་ཚད་སྒྲོག་ཚད། ཐོས་སྒྲོག་གི་ཡོན་ཏན་དེ་དང་མཉམ་ནས་འབྲེལ་བ་ཐོབ་ཚད་ཚང་མ་ཅིག་བདེ་བ་ཅན་དུ་ངེས་པར་སྐྱེ་བར་ཤོག་གསུངས་ནས། དེ་བདེ་བ་ཅན་དེ་བཞིན་སེམས་ཅན་ཐམས་ཅད་ཁྱད་པར་དུ་གཞུང་འདི་སོགས་ཐམས་ཅད་ཡན་ལག་ཏུ་བཅས་པ་འབྲེལ་བ་ཐོབ་ཚད་ཚང་མ་དེ་དེ་བདེ་བ་ཅན་དུ་སྐྱེ་འགྲོ་བའི་གི་བསྔོ་བ་སྨོན་ལམ་མཛད་དགོས་ཀྱི་ཅིག་འོ་ད་དེར་སྐྱེ་བར་ཤོག་གསུངས། ད་སརྦ་མངྒ་ལམ་སོགས་སརྦ་ནི་ཐམས་ཅད་ཟེར་གི་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་རེད་བ། ཐམས་ཅད་ཟེར་བའི་སྐད་ཆ་རེད། སརྦ། མངྒ་ལམ་ཟེར་དུས་རྫོགས་སོ་ཟེར་བའི་སྐད་ཆ་རེད། ད་ཐམས་ཅད་རྫོགས་པ་ཡིན་གསུངས་དུས་དེ་བདེ་བ་ཅན་གྱི་ཞིང་ཁམས་ཀྱི་སྐོར་གྱི་ད་བདེ་སྨོན་ཁོང་རའི་རྒྱས་པ་རེད། དེ་གི་ཆ་ལག་དམིགས་རིམ་དང་ ཟིན་བྲིས་གཉིས་ཀ་དང་བཅས་པ་ཆོས་ཆ་ལག་དང་བཅས་པ་ཡོངས་སུ་རྫོགས་པ་དེ་དེ་རྫོགས་ཟིན་པ་ཡིན་གསུངས་པ་རེད། ད་དེ་གི་ཅིག་ང་ཞེས་པ་དེ་བཤད་མཚམས་འདྲ་པོ་དེ་ད་འགོ་བཙུགས་ནས་ནི་ག་རོག་ཚེ་འགྲོ་སོང་དེ་ད་མཐའ་འདྲ་པོ་དེ་བདེ་མི་བདེ་ཞིང་སྨོན་ལམ་འདི་གི་ཆོས་ཆ་ལག་དང་བཅས་པ་ཡོངས་སུ་རྫོགས་པ་ཟེར་མི་འདྲ་དེ་དེ་རེ་ཞིག་ལ་ད་ཅི། འོ་ད་ཁྲི་མི་བུ་གི་ཁྲི་མཚམས་འདྲ་པོ་དེ་འདྲ་ཡིན། དེ་ཁྱེད་རྣམ་པ་ནང་གི་ཉན་མི་ཐམས་ཅད་ཀྱི་ད་ཤེས་ཚར་ཡོད། ཁ་ལོ་དེ་དེ་འབྱོར་ཚར་ཡོད་ན་ནི་དེ་སརྦ་མངྒ་ལམ་རེད། ཐམས་ཅད་རྫོགས་ཚར་བ་རེད། དེ་འབྱོར་ཚར་མེད་ན་ནི་ད་རུང་མ་འབྱོར་བར་དུ་ཨེ་འབྱོར་ལྟ། མ་གོ་བར་དུ་ཨེ་གོ་ལྟ། མ་ཤེས་བར་དུ་ཨེ་ཤེས་ལྟ་དགོས་རེད་མ་གཏོགས། ཚར་གཅིག་ཉན་ནས་ཕ་ན་བཞག་དགོས་པ་དེ་གི་ང་བླ་མ་བྱིན་ཅན་ཐོས་སྒྲོག་གི་ཐོས་ན་ཐོས་པ་ཙམ་གྱིས་གྲོལ་ཐུབ་མཁན་གྱི་ཐོས་སྒྲོག་གི་བླ་མ་ནི་མ་རེད། རིག་ན་རིག་པ་ཙམ་གྱིས་གྲོལ་ཐུབ་མཁན་གྱི་རིག་སྒྲོག་རྟོགས་སྒྲོག་ནི་མ་རེད། མྱོང་ན་མྱོང་བ་ཙམ་གྱིས་གྲོལ་ཐུབ་མཁན་གྱི་མྱོང་སྒྲོག་གི་བླ་མ་ནི་མ་རེད། གྲོལ་བ་བཞི་ལྡན་གྱི་བླ་མ་ལ་གང་ཡང་མིན་པ་ཡིན་དུས་ཚོད་སོ་སོ་སྐྱེ་བོ་གཅིག་གཅིག་ཐོས་སྔ་ཕྱི་འདྲ་བོ་གཅིག་དང་ཤེས་སྔ་ཕྱི་གོ་སྔ་ཕྱི་འདྲ་དེ་ཉམས་མྱོང་ཆེ་ཆུང་གནས་ཚད་ཡོད་པ་གཅིག་གིས། ད་ཨེ་ཡོད་མི་ཡོད་ཡང་མི་ཤེས་ཏེ་ཡོད་པའི་ཁུལ་བྱས་ནས་ད་ཅིག་ཅིག་འཆད་ཁུལ་བྱས་པ་རེད། ཁྱེད་རྣམ་པ་རྣམས་ཉམས་མྱོང་ང་ལས་བརྒྱ་ཆ་100་དང་1000་གི་ཆེ་བ་དང་ལྷག་པ་ཡོད་རྒྱུ་རེད་དེ། ད་ཉན་འདུག་བྱས་ནས་ཁྱེད་ད་རུང་ལ་ཡང་མ་འདང་བའི་ཚུལ་བྱས་ནས་ཉན་དགོས་ཐུག་པ་རེད། འོ་ད་དེ་སོགས་ཐམས་ཅད་ལས་དང་རྟེན་འབྲེལ་བརྟེན་ནས་བྱུང་དགོས་པ་ད་གང་ལྟར་རྒྱུ་ཅི་ཡིན་པ་ཐམས་ཅད་དོན་དག་དེ་དེ་རིང་དེ་ནས་སརྦ་མངྒ་ལམ་གསུམ་ཐམས་ཅད་རེ་ཞིག་དེ་ད་རྫོགས་པ་ཡིན་གསུངས་པ་ཅིག་དེ་རེད། ད་དེ་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་གི་བདེན་མེད་ཀྱི་སྐོར་དེ་འོ་ད་ཆོས་ཆ་ལག་དང་བཅས་པ་ཆ་ཚང་མ་འདྲ་དེ་རེད། གནས་སྐབས་ཙམ་དེ་མཚན་ཉིད་ཞིག་ཚར་སོང་བ་ཡིན་དུས་དེ་ང་རང་ཚོ་ཞིག་གནས་སྐབས་འོ་དེ་ནས་མཚམས་འཇོག་བྱེད་རྒྱུ་འོ་དེ་འདྲའི་འདྲ་པོ་ཅིག་ཡིན་ཟེར། ཁྱེད་རྣམ་པ་ནང་ད་མ་གོ་མི་གསོ་བ་མེད་མི་འདྲ་ཅིག་གིས་འོ་དེ་ཞུ་གི་ཡོད། དེ་མཚམས་དེ་ནས་ད་ང་རང་ཚོ་སོག་ལུགས་ཚོགས་པ་འདི་ལ་ཆོས་འཆད་ཉན་འདྲ་ཅིག་མུ་མཐུད་དེ་དེ་སྔའི་ཕན་ཆོད། ང་ཞིག་འགན་འཁུར་བསྡད་པ་ཅན་གྱི་རེད། དེ་འདི་ནང་ལ་ཡོད་ཚུལ་ནི་མཁན་པོ་མང་པོ་ཡོད་ས་རེད། ང་ལས་མཁས་ས་ཆོས་ཉམས་མྱོང་ཆེ་ས་དེ་འདྲའི་མང་པོ་ཅིག་ཡོད་ས་རེད། ཅི་དགོས་བྱས་ན་ཁོང་རྣམ་པ་ནང་གི་ལོ་རེ་ས་འགན་འཁུར་གཞུང་རེ་རེ་ས་གཅིག་ཁྲིད་མ་འཆད་ཉན་འདྲ་བྱེད་རོགས་བྱས་ན་ཧ་ཅང་གི་ཡག་པོ་འདུག་ཁྱེད་རྣམ་པ་ནང་མ་གོ་མི་གསོ་བ་མེད་པ་ཅིག་དང་དུ་ལོང་འོང་མཁན་ན་ཡག་པོ་འདུག་མ་གཏོགས་ད་ང་ཡང་ཅི་ཟེར་ག་ད་དགོས། གཏམ་བཤད་པ་མང་རན་ན་ཉོབ་འགྲོ་གི། བཤད་པ་མང་ན་ཉོབ་འགྲོ་གི། སྐུད་པ་རིང་ན་ཆད་འགྲོ་རེད་ཟེར་མི་ཅིག་ཨེ་མི་ཡོད། དེ་ལྟ་བུ་ཅན་གྱི་རེད། རྟག་པར་ང་གི་ཅིག་འགྲོ་བསྡད་ན་རྣམ་པ་ལྷན་རྒྱས་ཅིག་ཁ་ཤས་ཉོབ་འདི་ཆོས་ཁྲིད་ཁུར་འགྲོ་གི་ཡོད་ན་ཅི་ཤེས་བསམ་བསམ་འདྲ་བོ་དེ་འདྲ་རེད། ཆོས་ཁྲིད་ཟེར་མི་ཅིག་ཁུར་ཚར་སོང་ན་དེ་ནི་ཨ་བུ་དཔལ་སྤྲུལ་ཚང་སྐད་ཤོར་འདུག་ས་ཅིག་གི་གནད་འགག་དེ་ཆགས་འགྲོ་བ་རེད། སྡིག་ཅན་ཆོས་ཀྱིས་ཐུབ་ཀྱང་ཆོས་ཁྲིད་ཆོས་ཀྱིས་ཐུབ་གི་མ་རེད་གསུངས་པ་འདྲ་བོ་དེ། ལྐོག་སྒོག་མ་གིས་ཐུབ་གི་རེད་དེ། ཡིན་ནའང་མ་ལྐོག་མ་གིས་ཐུབ་གི་མ་རེད་གསུངས་དགོས་པ་འདྲ་བོ། དེ་གསུངས་དགོས་པ་དེ་འདྲ་བོ་རེད་འགྲོ་གི་ཡོད་པ་ཡིན་དུས་ཆོས་ཁྲིད་ཉན་ཁྲིད་འདྲ་ཁུར་སོང་ན་ནི་ཡང་ཉོ་ཐག་འདྲ་ཆོད་འགྲོ་དགོས་ན་ཅི་ཤེས་སོང་། ང་ལ་བལྟས་ཚེ་བལྟས་ཚེ་འཇིགས་སྐྲག་འདྲ་ཡོང་གི་འདུག་ཟེར་ནས། ཨོ་དེ་འདྲ་རེད། ཁྱེད་རྣམ་པ་ནང་སུ་དག་དང་དུ་ལོངས་ནས་ཀྱི་དགེ་རྒན་འདྲ་གནས་སྐབས་གནས་སྐབས་བཟོ་རོགས་བྱས་ན་ནི་ཧ་ཅང་གི་དགའ་ས་འགས་ཟེར་ནས་དེ་འདྲའི་ཞུ་གི་ཡོད། དེ་གཅིག་ཀྱང་གཉིས་མེད་ཀྱི་ད་ཅི་འགན་ཁུར་མི་འདྲ་སུ་ཀྱང་དོན་མ་ཡོང་ན་ནི་དེ་ཡོད་ཡོད་ན་ནི་སོག་ལུགས་ཚོགས་པ་འདི་དེ་མ་ཁ་བྲལ་ལ་དོན་འགྲོ་གི་འདུག་བ། མི་མང་པོ་ཐམས་ཅད་དེ་མ་དོན་འགྲོ་གི་འདུག་བདུན་ཕྲག་རེ་རེ་གཉིས་རེ་ལ་ཅི་འཆད་ཉན་བྱེད་རྒྱུ་མི་སྒྲུབ་པ་མི་ཤོང་པ་དེ་འདྲའི་སྐབས་སུ་ཡང་དེ་མ་དོན་ཤ་ཤ་ཞིག་དོན་འགྲོ་གི་ཨེ་མི་འདུག་དེ་དོན་སོང་ན་ནི་ད་ཅི་གྱོང་འདྲ་ཅི་རག་གི་འདུག་ཟེར་ན། རྙིང་པ་གསར་བྱུང་བྱེད་རྒྱུ་ལ་ནི་ད་ཅི་མི་མང་བ་དེ་གི་ཅི་ཕན་ཆད་ཨེ་ཡིན་ནི་འཇིགས་པ་ཅི་མི་ཤེས་འདུག་དེ། དེ་སོག་ལུགས་འདྲ་པོ་བལྟས་ཚེ་བལྟས་ཚེ་བྱེད་རྒྱུ་ཐམས་ཅད་དེ་རྒྱུ་ཆད་འགྲོ་ས་རེད་བ། མི་མང་པོས་བཀྱག་ན་སྡུག་མ་ཡོང་ཟེར་བ་ནང་བཞིན་བྱས་ནས་ང་རང་ཚོ་སྔ་ལ་སྐྱོད་དུས་བལྟས་ཚེ་ཡོད་ཚད་ཐམས་ཅད་ཚུར་རུག་རུག་འདྲ་བྱས་ན་སོག་ལུགས་འདྲ་ཚར་འཕྲ་ལ་ཕྲན་བུ་བྱེད་ཐུབ་གི་འདུག་བ། སོག་ལུགས་འཕྲ་ལ་ཕྲན་བུ་བྱེད་ཐུབ་ན་དེ་ཁེ་བཟང་དེ། ཤི་བྱས་ན་དུད་འགྲོ་ཁོ་རང་ལ་ཁེ་བཟང་ལོས་ཡིན། ཚེ་དང་སྲོག་གི་སྦྱིན་པ་དངོས་སུ་གཏོང་ཚར་བ་རེད། ཁོ་ལ་སྦྱིན་ཚར་བ་རེད། ཁོ་གི་ཚེ་སྲོག་ཁོ་ལ་ཡང་བསྐྱར་སྦྱིན་ཚར་བ་རེད། ཁོ་གི་ཚེ་ལུས་མེད་པ་ཁོ་ལ་ཡང་བསྐྱར་ལོངས་སྤྱོད་པའི་ཆེད་དུ་སྦྱིན་ཚར་བ་ཅན་གྱི་རེད་དེ། དེ་སྐྱིད་པོ་མ་རེད་བ། དེ་བྱེད་དགོས་པའི་གི་དགེ་རྩ་གི་ཕན་ཐོགས་དེ་དང་དེ་གི་གྲུབ་འབྲས་བྱིན་རླབས་ཟེར་དགོས་ཀྱི་ཡོད་ན་འདྲ། ཁེ་བཟང་ཟེར་དགོས་ཀྱི་ཡོད་ན་དེ་ང་རང་ཚོ་གི་བྱེད་པ་པོ་ཐམས་ཅད་ལ་རག་སྡོད་དགོས་ར། ཆོས་པ་དགེ་བ་བསགས་མཁན་གང་ཟག་དེ་དེ་དགེ་བའི་གི་ཕན་ཡོན་ཆེན་པོ་ཅིག་ཕན་ཐོགས་གྲུབ་འབྲས་ཆེན་པོ་ཅིག་ང་ཚོ་ལ་ལྟ་སོ་འདུག་བ། འོ་དེ་སོགས་ཐམས་ཅད་ཀྱི་གནད་འགག་ཡིན་དུས་དེ་ད་ལྟ་འདྲ་ད་ལོ་འདྲ་ཅིག་ཡིན་ན་ནི། དེ་དེ་སྔའི་བར་དུ་ལ་ཞལ་འདེབས་འོང་རུང་དེ་སོགས་བྱས་ན་ནི་ད་ཅི་སོག་ལུགས་ཚོགས་པ་ཅིག་མི་རུག་རུག་མང་པོ་ཞིག་བྱེད་དགོས་པ་ཙམ་ཅིག་རེད་མ་གཏོགས་ཆོས་པའི་གི་སོག་ལུགས་འདྲ་ཅིག་བྱེད་ཐུབ་ས་ཨེ་འགུལ་གི་སོང་སོང་འདྲ་བོ། འོ་དེ་འཇིགས་སྐྲག་འདྲ་བྱུང་དགོས་པ་དེ་འདྲའི་རེད། ད་ཅི་ཁག་ནི་ཡོད་རྒྱུ་མ་རེད། ལོ་ལྟར་རེ་གི་ཅིག་ཅིག་ང་ཡོད་གི་ལྔ་སྤྲད་ཚར་རེད། བཅུ་ཡོད་གི་10་སྤྲད་ཚར་དེ་ལོ་ལྟར་རེ་གི་དེ་ན་ཁྲལ་འདྲ་ཅིག་འཇལ་འདུག་དགོས་ན་ཅིག་འཇལ་ཤོག་ཁོ་ཁོ་ཟེར་དགོས་ན་མི་ཕོད་དོ་བ། འོ་དེ་སྤྲད་དགོས་ན་ཡང་དཀའ་མོ་སྐལ་སོང་ཡིན་རྒྱུ་རེད། དེ་དེ་འདྲ་རེད། གལ་སྲིད་ཅིག་ཅིག་བྱེད་ཐུབ་མི་འདྲ་བོ་དེ་འདྲ་གི་ན་ནི་མ་བྱུང་མ་བདེ་ཟེར་རྒྱུ་དེ་རེད། ཅེས་བྱེད་དགོས་པའི་གི་གྲུབ་འབྲས་ཕན་ཐོགས་འདྲ་བོ་དེ་རེད། དེ་སྲོག་ཆགས་དུད་འགྲོ་རེ་རེ་འདྲ་བོ་སྲོག་བླུ་ཐུབ་ན་རང་གི་མ་ལན་གྲངས་མང་པོ་བྱས་ཚར་བའི་སྲོག་ཆགས་མང་པོ་ཅིག་ལ་དྲིན་ལན་འཕྲོད་འདུག་གི་ཡོད་པ་དང་ཚེ་དང་སྲོག་གི་དེ་ནས་གི་སྦྱིན་པ་དེ་རང་གི་མར་གྱུར་པ་ཅིག་ལ་བརྟེན་འདུག་གི་ཡོད་པ་དེ་ནི་ད་བསླུ་བ་རྩ་ནས་མེད་པའི་ངའི་རྫུན་གཏམ་མ་རེད། ངའི་རྫུན་གཏམ་རེད་དེ་ན་ལོ་རབས་2500ཡར་སྔོན་ནས་ཤཱཀྱ་ཐུབ་པའི་རྫུན་རེད། ཤཱཀྱ་ཐུབ་པ་རྫུན་མེད་བདེན་པ་རེད་དེ་ན་ངས་བཤད་ཚད་དེ་བདེན་པ་ཡིན། བརྒྱ་ཆ་100ཡིན། ངས་དེ་ཡང་བཤད་བཤད་པ་ཡིན་མ་གཏོགས་མི་འདྲ་བའི་གསར་པ་བཤད་དགོས་པ་ཚིག་གཅིག་ཀྱང་མེད། འོ་དེ་རེད། འོ་དེ་ནས་ཞལ་འདེབས་འདྲ་པོ་ལྔ་ལ་བཅུ་དང་ཐམས་ཅད་དེ་འདྲའི་གནང་རྒྱུ་འགན་ན་ནི་དེ་རང་བཞིན་ཐམས་ཅད་ཀྱི་དོན་དག་རིང་གི་དེ་ནི་མ་འཆུག་མ་བདེན་ཟེར་རྒྱུ་ཅིག་འོ་དེ་འདྲ་ཡིན། འོ་དེ་ཇི་སྲིད་ད་དགེ་རྒན་རེ་གསར་པ་དོན་ཡོང་རྒྱུ་འདྲ་ཁྱེད་རྣམ་པ་སུ་དང་བླངས་བྱེད་རོགས་མ་བྱས་པ་འདྲ་ཡིན། སུ་དོན་མ་ཡོང་ན་ནི་དེ་རང་གི་འགན་དེ་རང་གི་ད་ཡོང་མ་ཤུགས་རང་ཤུགས་འདྲ་པོ་ཅིག་དེ་འདྲ་རེད། འོ་དེ་དེ་འདྲའི་ཆགས་དུས་ཙང་ནས་ད་འདི་གི་མ་འོངས་པ་གི་འཆད་ཉན་བྱེད་རྒྱུ་ཅན་དེ། དེ་ཁ་ཤས་ཅིག་གིས་ང་ལ་རེ་བ་འདྲ་ཅིག་བྱེད་དགེ་འབྲས་བོ་བྱས་སོང་ལ་ཚོགས་པའི་ནང་ལ་འོ་ཞིག་ཞུ་ག་ཡོད་སོང་གནང་ག་ཡོད་ས་ཡོད། མདོར་ན་ཀྱི་བར་ཆད་ལམ་སེལ་དང་བསམ་པ་ལྷུན་གྲུབ་དེ་སོགས་ཐམས་ཅད་ཀྱི་འཆད་ཉན་བྱེད་རོགས་གྱིས་ཟེར་མི་འདྲ་དེ་འདྲས་གསུངས་སོང་། ད་བསམ་པ་ལྷུན་གྲུབ་བར་ཆད་ལམ་སེལ་ཟེར་ནི་གུ་རུ་རིན་པོ་ཆེ་གི་ཆོས་བཀའ་རེད། དེ་ཡིན་པའི་ཆ་ནས་བསམ་བློ་གཏོང་དགོས་པ་ན་ང་ལ་བ་ཙ་ཟ་འདུག་འུ་ཆུ་འཐུང་འདུག་འུ་ཅེས་བཤད་དགོས་ན་ཁྱོད་ཉན་འདོད་ཡོད་པའི་གང་ཟག་དེ་ལ་ཕན་ཐོགས་ཅིག་འོང་གི་རེད་དེ། དེ་ལ་ཡང་འཆད་ཉན་བྱེད་པ་ལ་བསམ་བློ་མང་པོ་ཅིག་གཏོང་དགོས་ཀྱི་འདུག་མ་གཏོགས་འདི་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད་གོ། བར་ཆད་ལམ་སེལ་བསམ་པ་ལྷུན་གྲུབ་རྒད་པོ་རྒད་མོ་ཐམས་ཅད་ཚུན་ཆོད་ཀྱི་ཁ་འདོན་བྱེད་འདུག་གི་ཚང་མས་ཀྱི་སྣང་ཆུང་བརྙས་བཅོས་འདྲ་ཅིག་བྱེད་ཀྱི་འདུག་མ་གཏོགས་འོ་འདི་ཧ་ལས་པའི་གི་བཀའ་ཟབ་མོ་ཅིག་རེད་གོ། འདི་འཆད་ཉན་བྱེད་ཟེར་དུས་ལས་སླ་པོ་རྩ་བ་ཉིད་ནས་མ་རེད་འོང་། རྒྱུ་མཚན་ལྡན་གྱི་རྒྱབ་ཤོག་ཏུ་ཁྱེད་རྣམ་པ་ནི་འདི་ནང་ནས་ཀྱི་ཧས་པོ་རི་ཡོང་སྒོ་ལ་ལྷ་སྲིན་ཐམས་ཅད་དམ་ལ་བཏགས་རེད་ཟེར་རྒྱུ་འདྲ། བརྟན་མ་12དམ་ལ་བཏགས་རེད་ཟེར་རྒྱུ་འདྲ། གངས་དཀར་ཤ་མེད་དམ་ལ་བཏགས་རེད་ཟེར་མི་འདྲ། འདྲེ་དང་སྲིན་པོ་འབྱུང་པོ་དེ་སྔའི་བན་ཆོས་ཀྱི་རྫོགས་པའི་སངས་རྒྱས། ཆོས་སྐུ་རྫོགས་པའི་སངས་རྒྱས་ཐམས་ཅད། ལོངས་སྐུ་རྫོགས་པའི་སངས་རྒྱས་ཐམས་ཅད། ཐུགས་ཀྱི་སྤྲུལ་སྐུ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་ཡང་ཁ་གཏད་མ་ཤོག་མཚན་དཀའ་བོ་དང་བོ་ལ་འདུག་རོགས་མ་བྱས་པའི་གི་མང་པོ་ཅིག་ཧེ་རུ་ཀ་པ་མང་པོ་ཅིག་གུ་རུ་པདྨ་འབྱུང་གནས་ཤིག་དབང་དུ་བསྡུས་ཡོད་རེད། དཀའ་བོ་དང་བོ་དུ་བཅུག་ཡོད་རེད། ཨེ་རེད། དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་དེ་བཤད་དགོས་ན། རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ཁ་གཏད་མ་བཅུག་བསྡད་པའི་གི་ལྷ་སྲིན་འབྱུང་པོ་མཐུ་བོ་ཆེ་མང་པོ་ཅིག་སྤྲུལ་སྐུ་པདྨ་འབྱུང་གནས་ཤིག་དབང་དུ་བསྡུས་པ་རེད་དེ། སྤྲུལ་སྐུ་པདྨ་འབྱུང་གནས་ཀྱི་ཞལ་གྱི་གི་ཐད་ནས་བྱས་ནས་བཤད་ན་ནི་ལས་སླ་པོ་འདྲ་ཅིག་འདུག་སྟེ། དེ་ཁ་རོག་ལས་སླ་པོ་ཅིག་མ་རེད་གོ། དེ་སོགས་བཤད་པ་ཞེས་པ་ལ། ང་རང་ཁྲིད་སྲོལ་ཁྲིད་སྲོལ་བྱས་ནས་ཅི་ལྟ་ཟེར་བསམ་པ་ལྷུན་གྲུབ་ཟེར་དུས་བསམ་པ་དེ་ག་འདྲ་ཞིག་ལྷུན་གྱིས་འགྲུབ་ཀྱི་རེད། འོ་ཟེར་ནས་བཤད་འོང་དུས་འོ་བར་ཆད་ཐམས་ཅད་སེལ་ཚར་སོང་ན་དེ་བསམ་པ་ལྷུན་གྱིས་གྲུབ་པ་རེད་ཟེར། བར་ཆད་ལམ་ཐམས་ཅད་ག་དུས་ལམ་གྱི་བར་ཆད་ཐམས་ཅད་ག་དུས་སེལ་ཚར་བ་རེད་ཟེར་འོང་དུས་ཙང་ནས་ད་མདོར་ན་བར་ཆད་ལམ་སེལ་མཐར་ཐུག་པ་དེ་འོ་བསམ་པ་ལྷུན་གྲུབ་རེད། བསམ་པ་ལྷུན་གྱིས་གྲུབ་ཚར་དུས་ཙང་ནས་བར་ཆད་ལམ་སེལ་ཚར་བ་རེད། དེ་བསམ་པ་ལྷུན་གྱིས་རྫོགས་མ་ཚར་བར་དུ་བར་ཆད་ལམ་སེལ་ཚར་བ་མ་རེད། ད་རུང་སེལ་དགོས་ཚུལ་སོགས་དེ་སོགས་ཙང་གི་བསྡུས་བསྡུས་ཀྱི་གནད་འགག་ནི་སྔོན་མ་ནས་ཀྱི་དྲ་ཐོག་ལ་བཤད་ཚར་བ་ཅན་གྱི་ཡིན། དེ་ནི་ཐམས་ཅད་ཉན་འདོད་ཡོད་ན་ནི་དྲ་རྒྱ་ཐོག་ལ་སྒྲ་སྒང་ད་རུང་ཡང་ནས་ཡང་དུ་འགྲོ་འདུག་གི་ཡོད་པ་ཅིག་དེ་སོགས་འདྲ་པོ་ཅིག་རེད་མ་གཏོགས་ཆེ་བས། ད་འདི་རྒྱས་བཤད་ཀྱི་བྱེད་དགོས་ན། དེ་ལྷ་སྲིན་ཐམས་ཅད་དམ་ལ་བཏགས་ཚུལ་གྱི་ལྷ་སྲིན་རེ་རེ་དང་གི་ལོ་རྒྱུས་བཤད་དགོས་རེད། དམ་ལ་བསྡུ་སྟངས་བཤད་དགོས་རེད། དཀའ་བོ་དང་དུ་འདུག་སྟངས་བཤད་དགོས་རེད། དོ་ལོ་རྒྱུས་བཤད་ན་ལོ་རྒྱུས་བཟང་ས་ནས་བཤད་རྒྱུ་ཡོད་རེད་དེ། སྐབས་འདུག་མཁན་གྱི་གུ་རུ་པདྨ་འབྱུང་གནས་ཀྱི་ངོས་ནས་བཤད་དགོས་པ་ལོ་རྒྱུས་བཟང་ས་ཤ་སྟག་བཤད་ས་ཡོད་རེད་དེ། འདུལ་རྒྱུ་ཅན་གྱི་གང་ཟག་དེ་ནི་འདུལ་ཚུལ་དེ་སོགས་ཐམས་ཅད་བཤད་འདུག་ལོ་རྒྱུས་ཞེ་སྡང་ཞེ་སྣང་ཚ་པོ་རྐྱང་རྐྱང་རེད། དེ་སོགས་ཐམས་ཅད་ལོ་རྒྱུས་སྒྲོག་ན། མང་ཆེ་བ་དག་ཁོང་གི་དཀའ་བོ་དང་བོ་དུ་བསྡུས་ནས་ད་ལྟ་བར་དུ་ལ་ཡང་། བྱང་ཆུབ་སེམས་ཀྱི་ལྷ་དམ་ལ་རྩོད་གི། སྡོམ་པ་དམ་ཚིག་ལ་བསྟོད་ག་ཡོད་རེད། དབང་གི་སྐོར་ནས་བཟུང་སྟེ་དམ་ཚིག་ཞག་ལ་དང་བོ་ལ་བསྡུ་ག་ཡོད་རེད། ཁོང་ཚོ་གི་དུས་ད་ལྟའི་བར་དུ་ལ་དབང་དང་སྡོམ་པ་དེ་སོགས་ཐམས་ཅད་ནང་བྱང་ཆུབ་སེམས་དཔའི་གི་སྡོམ་པ་ཕྱི་སོ་ཐར་གྱི་སྡོམ་པ་ཡོད་མེད་དུ་མི་ཤེས་ཏེ་ནང་བྱང་ཆུབ་སེམས་དཔའི་གི་ལྷ་དམ་ཉམས་སུ་བླང་བླངས་ནས་དུས་ད་ལྟ་བར་དུ། ཁྱད་པར་དུ་དང་བོ་དུ་རྡོ་རྗེ་གཅོད་པའི་གི་གསང་སྔགས་ཀྱི་དེ་ནི་དམ་ཚིག་དབང་དུ་བསྡུ་ནས་དམ་ཚིག་ཉམས་སུ་བླང་བླངས་ཉིད་ཀྱི་མང་ཆེ་བ་དེ་སངས་རྒྱས་ཚར་ཡོད་མདོག་ཁ་པོ་རེད། སངས་རྒྱས་ཚར་མེད་མཁན་ཡིན་ན་ས་བཅུ་པའི་གི་རྟོགས་པ་ཅི་རིགས་ཐོབ་ཚར་མདོག་ཁ་པོ་རེད། དེ་མེད་ན་བྱང་ཆུབ་སེམས་དཔའ་སོ་སྐྱེར་གྱུར་པ་ཚར་བ་དང་ཕལ་ཆེར་ཐེ་ཚོམ་མེད་མཁན་འདྲ་པོ་རེད། དེ་ཡིན་ན་ཡང་བྱང་ཆུབ་སེམས་དཔའ་དང་དངོས་སུ་རེད་དེ་ཡོད་ན་ད་ཁོང་རྣམ་པ་ནང་གི་ཚེ་སྟོད་ཟེར་དགོས་ཀྱི་ཡོད་ན་དེ་ལོ་རྒྱུས་རྩོད་པ་སྡུག་མོ་དེ་སོགས་ཐམས་ཅད་བཤད་བསྡད་ན་ཁོང་རྣམ་པ་ནང་དགོངས་པ་ཚང་གི་མ་རེད་ཨེ་རེད། དེ་དཔེར་ན་མི་ལ་རས་པ་སངས་རྒྱས་ཚར་གྲུབ་པ་ཐོབ་ཚར་བའི་རྗེས་སུ་ཁྱོད་མི་བསད་རེད་ད་དེ་བྱེད་མཁན་རེད་སྡིག་རྒན་རེད་ཟེར་བཤད་བསྡད་ན་མི་ལ་རས་པ་རྒས་ཤོར་འདུག་རྒྱུ་རེད་ཨེ་རེད། དགོངས་པ་ཚང་གི་མ་རེད། བདེན་པ་རེད། ངས་མི་བསད་རྒྱུ་ཡིན། འོ་རྟ་བསད་རྒྱུ་ཡིན། མི་རྟ་35ཉིན་གཅིག་ལ་བསད་མཁན་སྡིག་རྒན་ཡིན། སྡིག་རྒན་བྱས་པ་དེ་ལ་བརྟེན་ནས་ང་ཚེ་སྨད་ཉེ་རུ་ཆེ་བ་དེ་ཚེ་སྟོད་སྡིག་པ་བྱས་པའི་དྲིན་ཡིན་བསམ་ནས་ཁོང་རིགས་བསམ་ཨེ་མི་འདུག་དེ་འདྲ་བསམ་ནས་ཁོང་དགོངས་པ་ཚང་གི་མ་རེད། ས་ཐོབ་ཚར་མེད་མཁན་སངས་རྒྱས་ཚར་མེད་མཁན་གྲུབ་པ་ཐོབ་ཚར་མེད་མཁན་ཅིག་གིས་ད་རུང་གལ་སྲིད་ཁོང་རྣམ་པ་ནང་ཀྱི་ བཀའ་དམ་ཚིག་ལ་གནས་ཙམ་གྱིས་རེད་མ་གཏོགས་ཆོས་པའི་གི་ས་ལམ་གྱི་རྟོགས་པ་སོགས་བྱང་ཆུབ་སེམས་དཔའ་ཅི་ཁྱོད་མེད་ན། ད་རུང་ལོ་རྒྱུས་བདུད་མོ་ཐམས་ཅད་དེ་ཡར་ཕེབས་ནས་རྨ་ཁ་སྨན་དཔྱད་བྱས་ཅི་ཞིག་བཤད་བསྡད་ན། སུ་ཡང་རྣ་བར་འགྲོ་རྒྱུ་མ་རེད་བ། དེ་འགྲོ་ས་ཨང་གི་མིན་གི་ང་རང་ཚོ་རང་གི་རང་ལ་དཔང་རྟགས་བཞག་རང་གི་རང་ལ་དཔང་པོ་བཙུགས་ནས་བཤད་དུས་ཧ་གོ་གི་རེད་བ། དེ་སོགས་བཤད་བསྡད་པ་ན་ལྷ་འདྲེ་མི་གསུམ་གྱི་མཚང་མང་པོ་ཅན་གྱི་ཡར་བསྟན་འདུག་གི། ང་ནི་ཧ་ཅང་གི་སྐྲག་འདི་འགྲེལ་བཤད་བྱེད་པ་ལ་ཧ་ཅང་གི་སྐྲག་སེམས་ཆེན་པོ་དོགས་པ་ཆེན་པོ་འདུག་དེ་བྱེད་དུས་ཙང་ནི་ཏོག་ཙམ་ཕོད་ས་མ་རེད་ཟེར་རྒྱུ་འོ་དེ་འདྲ་ཅན་གྱི་ཡིན། དེ་བར་ཆད་ལམ་སེལ་བསམ་པ་ལྷུན་གྲུབ་དེ་ཁོ་ཚོ་འགྲེལ་བ་ནི་མང་པོ་ཅན་གྱི་ཡོད་ནི་རེད། དེ་འགྲེལ་བ་དེ་ཚོ་ཐམས་ཅད་གཞི་ག་ཞིག་འགྲེལ་བ་བྲི་རྒྱུ་འདྲ་བོ་དང་འདི་གསལ་བཤད་བྱེད་དགོས་ན། ང་འདྲ་ཡིན་ན་ཧ་ཅང་གི་སྐྲག་སེམས་ཆེན་པོ་ཡོད། འདི་གཏིང་ཟབ་པོ་ཞེ་དྲག་རེད་མ་གཏོགས་ཀྱི་ལས་སླ་པོ་རྩ་བ་ཉིད་ནས་མ་རེད་གོ། ད་མ་འདན་ནས་ཉམས་ལེན་བྱས་དེ་ཚོ་ཐམས་ཅད་འདྲ་བྱེད་འདུག་ཅི་རེད་མ་གཏོགས་དེ་འདྲའི་ཅན་གྱི་རེད་སྟབས་བདེ་པོ་ཅིག་མི་འདུག་ཟེར་ཁྱེད་རྣམ་པ་ལ་ཞུ་གི་ཡོད། འོ་དེ་ནི་དེ་རེད། དེ་ཡང་ཅི། མི་ཤེས་ཤེས་མདོག་ཞིག་འདྲ་མི་འདྲ་ཐམས་ཅད་དེ་དེ་རིང་ཁ་སང་རང་དབང་རང་བཙན་གྱི་དུས་ཚོད་ཡིན། ལུང་པ་ཡིན། ཁོར་ཡུག་ཡོད་ཟེར་ནས་ཅི་བཤད་དེ་མི་བཤད་བསྡད་ན། དེ་ལྷ་འདྲེ་མི་གསུམ་བརྗེད་མཁན་ཡང་ཡོད་ཀྱི་རེད། དེ་མི་བརྗེད་མཁན་མང་པོ་དེ་ཐོག་ཐམས་ཅད་ཕོག་ཐུག་འགྲོ་འགྲོ་སོང་ན། དེ་ཚེ་ཐུང་བ་ནད་མེད་པ་ལ་སོགས་པ་མང་པོ་ཅིག་གི་དཀའ་ངལ་འཕྲད་འོང་གི་རེད། ཨེ་རེད། བཤད་མཁན་ཉན་མཁན་མང་པོ་ཐམས་ཅད་ལ་གཟབ་གཟབ་བྱེད་དགོས་ཀྱི་འདུག་ཟེར་རྒྱུ་གཅིག་དེ་རེད། དེ་ཡིན་དུས་ཙང་དེ་ཚང་ནས་མ་ལ་དེ་ཡང་ཁ་ཤས་ཅིག་གིས་ད། སུ་ཏུ་གི་ཤཱཀྱ་ཐུབ་པའི་གསུང་གི་ཕུང་པོ་གསུམ་པའི་མདོ་གཅིག་ཡོད་རེད་བ། ལྟུང་བ་བཤགས་པའི་མདོ་ཟེར་ནས་ལྟུང་བཤགས་ཀྱི་མདོ་ཟེར་གི་རེད། ཕུང་པོ་གསུམ་པའི་མདོ་ཟེར་ནས། ད་ཕྱག་འཚལ་བའི་ཕུང་པོ་དེ་གཅིག་བཤགས་པའི་ཕུང་པོ་དེ་གཉིས། བསྔོ་བའི་ཕུང་པོ་རྣམ་པ་གསུམ་དེ་ཚུར་རྡོག་རྡོག་བསྡུས་ཏེ་བཤད་དགོས་པ་ཤཱཀྱ་ཐུབ་པའི་གསུང་རེད། དེ་ཅིའི་དོན་དུ་རེད་ཟེར་ན་གཙོ་ཆེ་བ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལྟུང་བ་བཤགས་པ་གི་ཆེད་དུ་གསུངས་བཞག་པ་ཡིན་དུས་ལྟུང་བཤགས་ཀྱི་མདོ་ཟེར་གི་རེད། ཕུང་པོ་གསུམ་པའི་མདོ་ཟེར་གི་རེད། ད་ཡོངས་གྲགས་ལ་ལྟུང་བཤགས་ལྟུང་བཤགས་ཟེར་འདུག་ཅི་ཆེད་དེ་རེད། དེ་ཅིག་ཁྲིད་རོགས་གྱིས་ཟེར་ནས། ཁོང་རྣམ་པ་ནང་དེ་འདྲ་ཟེར་འདུག་ཁ་ཤས་ཀྱི་ཡོད་དེ། དེ་ཁྲིད་པ་ཞིག་པ་ལ་ཡང་རྒྱ་འགྲེལ་འོང་འདུག་བོད་འགྲེལ་འོང་འདུག་དེ་ད་བོད་འགྲེལ་གྱི་ཐོག་ནས། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཚང་ཞེས་པ་ན་ནིང་དེ་ནས། འོ་ད། སྒྲོལ་མ་མགོན་པོ་དེ་ཏཱ་ར་ནཱ་ཐ། ཀུན་མཁྱེན་ཏཱ་ར་ནཱ་ཐ་གི་འགྲེལ་བའི་ཐོག་ནས་ཁོང་ཞེས་པ་ཁྲིད་བསྡད་རྒྱུ་དེ་སོགས་ཐམས་ཅད་སྒྲ་སྒང་ག་ཚད་དགོས་དགོས་འདྲ་ཉན་རྒྱུ་འདུག་འདྲ་ཅིག་དྲན་སོང་། ང་གི་ཆ་ཚང་མ་དང་དེ་སོགས་ཐམས་ཅད་ཅི་རག་མ་སོང་། དེ་ཡོད་ས་རེད། ཨེ་རེད། ཁྲིད་མི་ནི་མང་པོ་རེད། དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་འགྲེལ་བ་ཡོད་རེད། དེ་མགོན་པོ་ཀླུ་སྒྲུབ་ཀྱི་འགྲེལ་བ་དེ་སྤྱིར་བཏང་གི་རྒྱ་འགྲེལ་ཡིན་དུས་གང་ལ། བོད་ཀྱི་འགྲེལ་བ་ནང་བཞིན་གྱི་ཅིག་ཁ་གསལ་པོ་ཅིག་དོ་གོ་བདེ་པོ་དེ་འདྲ་ཡོད་ནི་མ་རེད། དེ་ཡིན་ན་གཏིང་ཟབ་ས་འདྲ་བོ་དེ་ད་ཚད་མར་གྱུར་པ་གི་སྐྱེས་བུ་ཅན་གྱི་རྒྱ་གར་འཕགས་པའི་ཡུལ་གྱི་མཁས་གྲུབ་ཐམས་ཅད་གཙོ་བོ་བརྩི་འདུག་སུ་ཁུངས་དེ་ལ་ཡར་གཏུག་དགོས་པའི་རྒྱུ་མཚན་གྱིས། དེ་འདྲ་ཡིན་དུས་དེ་ཀླུ་སྒྲུབ་ཀྱི་འགྲེལ་བའི་ཐོག་ནས་མ་ལ་ལྟུང་བཤགས་དེ་འགྲེལ་བ་མ་ཐོན་གི་མི་འགྲོ་བསམ་སོང་། དེ་ག་དུས་ཐོན་རྒྱུ་གྲུབ་མིན་དེ་ད་ལྟ་གསལ་པོ་ཤེས་ཀྱི་མི་འདུག་ཁྱད་པར་མི་འདུག་འོ་དེ། དགེ་རྒན་སུ་དག་གཞན་དག་དེ་ཡོང་རྒྱུ་ཡོད་ན་ནི་ཅིག་འགན་འཁུར་རོགས་བྱས་ན་ཡང་བཀའ་དྲིན་མ་ཆུང་ཟེར་ནས་ཞུ་གི་ཡོད། འོ་དེ་མེད་ན་དེ་ག་དུས་འགོ་བཙུགས་རྒྱུ་གྲུབ་ན་ད་ལྟུང་བཤགས་ཀྱི་འགྲེལ་བ་དེ་ཕལ་ཆེར་ཀླུ་སྒྲུབ་ཀྱི་འགྲེལ་བའི་ཐོག་ནས་མ་ལ་དེ་འགྲོ་ནི་དེ་དྲག་མི་འགྲོ་བསམ་པ་འོ་དེ་འདྲའི་གི་བསམ་བློ་ཡོད་ཟེར་ནས་དེ་རིང་གསལ་བསྒྲགས་འདྲ་པོ་དེ་ཡིན། འོ་ཐུགས་རྗེ་ཆེ། དེ་མང་པོ་མི་བཤད།